ཨོ་ཡ། ཁྱེད་རྣམ་པ་གསོལ་ཇ་མཆོད་མགྲོན་དེ་བཞིན་ལྷོད་ལྷོད་བྱས་མཆོད་ཤོག་ངས་འདི་མར་བལྟས་ཏེ་བཤད་ག་བྱེད་གོ། ད་ང་ཚོ་དེ་ཉིད་གོང་ལ་ཡང་ལས་ཟེར་དང་ལས་བསགས་སྟངས་ཟེར་དང་ག་འདྲ་ཅིག་ཐོག་ནས་རེད་ཟེར་ལབ་ཡོང་དུས་དེ་གས་གསལ་པོར་ཤེས་སོང་བ། ལས་ཟེར་དུས་དུ་བསམ་པ་ཁུ་སྐྱོ་བཏང་ཡག་ཉིད་ཅིག་ལ་བརྟེན་ནས་བསགས་འགྲོ་གི་རེད་ཅེས་བྱས། བསམ་བློ་བཏང་ཡག་ཉིད་ཅིག་ལ་བརྟེན་ནས་ལས་བསགས་ཀྱི་ཡོད་རེད་ཅེས་ནས་དེ་ཉིད་སྐད་ཆ་དེ་བཤད་པ་ད། ད་ལས་ཟེར་བ་དེ་ང་ཚོ་ནང་པ་སངས་རྒྱས་པའི་ཁས་ལེན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་ཞིག་རེད། ཡག་པོ་བྱུང་ན་ལས་ལས་ལ་ཐུག་བསྡད་ཡོད་རེད། སྡུག་ཅག་བྱུང་ན་ལས་ལས་ཐུག་བསྡད་ཡོད་རེད། འདི་ད་ག་མི་ལ་ཡང་མགོ་སྐོར་གཏོང་ཡག་བཟོ་འདྲ་དང་། རྨོངས་དད་བཟོ་འདྲ་དེ་འདྲ་གི་ཐོག་ནས་འདྲི་ཤེས་ཀྱི་ཡོད་མ་རེད་ད། དངོས་གནས་རང་ང་ཚོ་100%པའི་བློས་བཀལ་བྱས་ང་ཚོ་སྒྲུབ་བྱེད་རྒྱུ་མཚན་བཤད་བྱས་ང་ཚོ་འགྲོ་ཡ་ཡོད། ལས་ཟེར་དུས་ད་དེ་འདྲ་བྱ་ཐུབ་ཀྱི་ཡོད་ད། ད་ང་ཚོ་ལས་ཟེར་དུས་དེ་ལ་ཡང་རིམ་པར་འདི་མ་སོང་ནས་གཅིག་ཕྱེ་སོང་ན་ང་ཚོ་བཞི་དེ་ཅིག་མ་གཅིག་ཕྱེ་ཆོག་གི་ཡོད་ད། ད་འདི་གའི་ཕལ་ཆེར་ཁག་ཅིག་ཁྱེད་རྣམ་པ་ཕལ་ཆེར་གསན་དུ་ཡོད། ང་ཚོ་ཐེངས་མ་མང་པོ་བཤད་ཚར་རེད། ལས་ངེས་པ་ཟེར་གཅིག་རེད། ལས་ངེས་པ་ཟེར་དུས་དུ་ད་དཀའ་གནད་ག་འདྲས་སྦྱིན་པ་ཆ་མཚོན་པ་ན་ལས་འབྲས་བུ་ག་འདྲས་སྐྱེ་དགོས་ཀྱི་ནས་ལས་དེའི་འབྲས་བུ་ལ་ཡང་དཀའ་གནད་ཇི་བཞིན་པའི་འབྲས་བུ་ད་ག་ངེས་པ་རེད་མ་གཏོགས་གཅིག་གི་ལས་ཀྱི་འབྲས་བུ་གོ་ལྡོག་ནས་སྐྱེ་ཡ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ཚེ་འདི་ལ་ཡང་ལས་ནག་པོ་བསགས། གཞུག་གུ་འབྲས་བུ་གྲུབ་ཡིན་པའི་ཁ་ཐུག་ལ་ཡང་འབྲས་བུ་དཀར་པོ་འབྲས་བུ་ཡག་པོ་འབྲས་བུ་དགེ་བ་སྨིན་དུས་ཡང་འདྲ་དེ་ཡོད་མ་རེད་གསུངས་པ་ལྟར། ད་ནང་བཞིན་ཚེ་དེ་ལ་ཡང་ལས་ཡག་པོ་ཞེ་པོ་ཅིག་བསགས་རྗེས་གཞུག་གུ་པས་འབྲས་བུ་སྡུག་ཅག་ཞེ་པོ་ཅིག་སྨིན་དུ་ཡོད་གསུངས་འདི་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། དཔེར་ཅིག་ཆ་མཚོན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་དཔེ་ཆ་ནང་ལ་གསུངས་ཞུས་ཡོད་རེད། གནམ་དང་ས་གཉིས་པོ་དེ་མགོ་རྟིང་ལོག་བྱས། གནམ་ས་མགོ་རྟིང་ལོག་དེ་ཕལ་ཆེར་སྲིད་པ་འདྲ་པོ་ཞིག་རེད། ད་ནང་བཞིན་པའི་ང་ཚོའི་ལུང་པའི་སྒང་ལ་ཡོད་དུ་འཇོག་དགོས་པའི་རྒྱ་མཚོ་མང་པོ་ཞེ་པོ་ཅིག་འདུག་ད། ང་ཚོའི་ད་ལྟ་ཅིག་ལུང་པའི་ནང་ལ་ཤར་དུ་འཇོག་གི་ཉི་མ་དེ། ནམ་ཞིག་ལ་རྩ་བ་ཉིད་ནས་ཤར་མེད་པ་དེ་རེད་སྲིད་ཀྱི་རེད། རེད་དེ་ལས་རྒྱུ་འབྲས་ཀྱི་ཐོག་ལ་ཡང་། འབྲས་བུ་གབ་ཅི་ག་ལོག་སོར་བྱས་བྱས་སྨིན་འགྲོ་ཡག་སོ་འདྲ་ད། འབྲས་བུ་ཕྱི་ཐང་ལོག་བྱས་སྨིན་འགྲོ་ཡག་སོ་འདྲ། དེ་འདྲ་ནམ་ཡང་སྲིད་ཀྱི་མ་རེད་གསུངས་པ་ད། ལས་ཡག་པོ་བསགས་འབྲས་བུ་སྡུག་ཅག་སྨིན་འགྲོ་ཡག་སོ་འདྲ་ད། ལས་སྡུག་ཅག་ཞེ་པོ་ཅིག་བསགས། འབྲས་བུ་ཡག་པོ་ཞེ་པོ་ཅིག་སྨིན་འགྲོ་ཡག་སོ་འདྲ། དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། ད་གཞན་དག་གི་གནས་ཚུལ་ག་རེ་ནས་ལ་ཕལ་ཆེར་སྲིད་ཀྱི་རེད། དཔེར་ན། སྔ་མོ་ལུང་པ་འདི་ནང་ལ་ཡང་གྲོང་ཚོ་འདི་འདྲ་ཞིག་དང་། མི་འདི་འདྲ་ཞིག་དང་གྲོང་ཁྱེར་འདི་འདྲ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཞིག་ལ་ཡ། དེ་རིང་ཁ་སང་ང་ཚོ་འཛུགས་སྐྲུན་ཞེ་པོ་ཅིག་བྱས་བྱས། ཨ་ནི་ཡང་དཔེ་གྲོང་ཁྱེར་མཐུག་པོ་ཞེ་པོ་ཆགས་འགྲོ་ཡག་སོ་དེ་འདྲའི་ཡོང་ཆོག་གི་རེད། ཡང་སྔ་མོ་ལུང་པ་དེ་མི་ཞེ་པོ་ཅིག་ཡོད་ས་ཞིག་ལ་དེ་གཞན་དག་ཅིག་ལ་སྤོ་དགོས་ཁེལ་བྱས། དེ་ལོ་10འི་སྔོན་ལ་སྤོས་པ་རེད། ལོ་3གྱི་སྔོན་ལ་སྤོས་པ་རེད་བྱས་བྱས། ཡང་ལུང་པ་དེ་ནང་ལ་དཔེ་ལུང་སྟོང་ཆགས་འགྲོ་ཡག་སོ་དེ་འདྲའི་ཡོང་ཆོག་ད་འགྱུར་བ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འགྲོ་ཆོག་གི་རེད། རེད་དེ། ལས་ཀྱི་འབྲས་བུ་དེ་དཔེ་གོ་ལྡོག་བྱས། རྒྱུ་འབྲས་ཕྱིན་ཅི་ལོག་ཏུ་ཕྱིན་བྱས། འབྲས་བུ་ཇི་བཞིན་པ་བྱས་ནས་མ་སྨིན་པ་བྱས་བྱས། ཨ་ནི་ཕྱི་ཐང་ལོག་བྱས་སྨིན་འགྲོ་ཡག་སོ་དེ་འདྲ་རྩ་བ་ཉིད་ནས་མེད་གསུངས་པ་ལྟར། དེ་སོགས་ད་ལས་ངེས་པ་ཡིན་ཟེར་གྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་བྱས་ན་ནི། ལས་ངེས་པ་རེད་ཞེས་ནས་དེ་བཤད་བསྡད་ཀྱི་འདུག་ག་ད་གིན་ཅིག་ཁ་ཆེ་རེད། ད་ག་ནང་བཞིན་གྱི་ཡེ་ཤུ་རེད། ད་ག་ནང་བཞིན་གྱི་ཧིན་དི་རེད། ཇིའུ་རེད། དེ་ཚོ་གང་གས་ག་རེ་ཁས་ལེན་གྱི་རེད་ཟེར་ལབ་དུས་དུ། ལས་ཀྱི་ངེས་དེ་འགྱོ་དེ་འདྲ་རྩ་བ་ཉིད་ནས་མ་རེད། དཀོན་མཆོག་གི་བསམ་བློ་བཏང་ནས་དཀོན་མཆོག་གི་བཀོད་སྒྲིག་བྱས་པ་དེ་ཏན་ཏན་གཏན་འཁེལ་དུ་ངེས་ཀྱི་ཡོད་རེད། དེ་ནས་ཕར་རྩིས་དེ་མ་སོང་ནས་རྩ་བ་ཉིད་ནས་འཁྲུག་ཤེས་ཀྱི་མ་རེད། ད་ག་ཏག་ཏག་བསྡད་ཀྱི་རེད་བྱས་བྱས། འོ་ད་ཁོ་ཚོས་དེ་བཤད་ཀྱི་འདུག་ག་ཁོ་རང་རྣམ་པའི་ཆོས་ལུགས་ཀྱི་ནང་ལ་ཡང་མི་དུས་ཆེན་དེ་དང་ལས་འགན་དེ་འདྲ་ཅིག་ལ་ཡང་འཚམ་པར་ཅིག་གི་སྟེང་ནས་ཁོ་རང་རྣམ་པས་འགྲེལ་བཤད་དུ་བརྒྱབ་བསྡད་ཀྱི་ཡོད། ང་ཚོའི་བྱས་ན་དཀོན་མཆོག་གིས་ཅིག་དགོངས་པ་བཞེས་བྱས་བསམ་བློ་བཏང་བྱས་པའི་འཆར་གཞི་བང་སྒྲིག་ཞེ་པོ་ཅིག་བཏིང་ནས། དེ་ནང་བཞིན་བྱས་ནས་འབྲས་བུ་སྨིན་འགྲོ་ཡག་སོ་དེར་ངེས་བྱས། དེ་ནས་ཕར་ཕྱི་ཐང་ལོག་བྱས་རྩ་བ་ཉིད་ནས་མེད་པ་བྱས་བྱས་རྩིས་དེ་མ་སོང་ནས་ཏག་ཏག་ད་ག་པའི་རྩིས་མ་ནོར་བ་བྱས་ད་ག་བསྡད་ཤོག་ཟེར་ན། དེ་ནི་རྩ་བ་ཉིད་ནས་ཡོད་མ་རེད་བྱས་པས། ད་ནི་གཅིག་ངེས་དུ་དེར་ག་རེ་ཟེར་དུས་དེ་ལས་ཁོ་རའི་འབྲས་བུ་ཏག་ཏག་ངེས་དུ་ཡོད་རེད་བྱས་ནས། ད་དེ་ང་ཚོ་ཡག་པོ་བསམ་ཤོག་ཤོག་དེ་ང་ཚོ་ནང་པ་སངས་རྒྱས་པའི་རྩ་དོན་དང་པོ་དེ་ལྟ། ལས་འབྲས་ཡིད་ཆེས་བྱེད་ཡག་གི་སྐད་ཆ་དང་པོ་དེ་དེ་ཆགས་བསྡད་ཀྱི་རེད། དཔེར་ན་ང་ཚོ་ཡིན་པ། ཆོས་འགོ་བཙུགས་ཆོས་འགོ་བཙུགས་ས་དེ་ག་ནས་མར་འགོ་བཙུགས་དགོས་ཟེར་ན་ལས་འབྲས་ཡིད་ཆེས་ཀྱི་བསམ་བློ་བཏང་བྱས་ལས་འབྲས་ནས་མར་འགོ་བཙུགས་ཡག་དེ་རེད། མི་དེ་ཆོས་བྱེད་ཀྱི་འདུག་ཆོས་བྱེད་ཀྱི་མི་འདུག་ཟེར་ཡག་གི་ཐིག་དེ་མ་སོང་ནས་ཕ་གིར་བརྒྱབ་བྱས་མཚན་གཞི་བརྩི་ཡག་རེད་ཅེས། ལས་འབྲས་ལ་ཡིད་ཆེས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ནང་བཞིན་ལ་ལག་ལེན་སྐྱེལ་གྱི་འདུག་སྐྱེལ་གྱི་མི་འདུག་སྐྱེལ་དེ་རེད། ཨ་ནི་ལས་འབྲས་ལ་ཡིད་ཆེས་འདུག་ན་ནི་ཆོས་ལ་ཡིད་ཆེས་ཡོད་རེད། ལས་འབྲས་ལ་ཡིད་ཆེས་སླེབས་པའི་སྟེང་ནས་དད་པ་ཡོང་གི་འདུག་ན་ནི་ཆོས་ལ་དད་པ་ཡོང་གི་ཡོད་རེད། ཨ་ནི་ལས་འབྲས་ལ་ཡིད་ཆེས་ཡོད་པ་ནང་བཞིན་བྱས་ནས་ལག་ལེན་ལ་སྐྱེལ་གྱི་འདུག་ན་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་སེམས་ཀྱི་ནང་ལ་ཡང་ལས་འབྲས་ལ་ཡོད་པ་ཡིན་ན་ཡང་ལག་ལེན་སྐྱེལ་ཡོང་དུས་དུ་ཕྱི་ཐང་ལོག་བྱས་མི་འཇིགས་གོ་ལོག་བྱས་ལག་ལེན་སྐྱེལ་འགྲོ་གི་འདུག་ན་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཆོས་འགོ་ཚུགས་ཀྱི་ཡོད་རེད། ཆོས་ཤེས་ཀྱི་ཡོད་རེད། རེད་དེ་ཆོས་བྱེད་ཀྱི་ཡོད་མ་རེད། ཆོས་དེ་ལ་ཤེས་པ་མ་ཤེས་པ། བྱས་པ་མ་ཤེས་པ། ཤེས་པ་དང་བྱས་པ་གཉིས་ཀ་ཤེས་ང་ཚོ་མུ་མང་པོ་འགྲིག་ཡོད་རེད་ད། ཁོ་སྐད་ཆ་མང་པོ་ཞིག་ད་བཤད་ཡོད། ད་ཆོས་ཤེས་ཆོས་ཤེས་ཟེར་དུས་གཙོ་གཙོ་ག་ཤེས་ཟེར་དུས། ལས་འདི་ལ་བརྟེན་ནས་འབྲས་བུ་འདི་འདྲ་ཞིག་སྐྱེ་གི་འདུག་ལས་འདི་ལ་བརྟེན་ནས་འབྲས་བུ་འདི་འདྲ་ཞིག་སྐྱེ་གི་འདུག་ཟེར། དེ་གོ་ཚོད་པ་དེ་ལ་ཡང་ཆོས་ཤེས་པ་ཟེར་འདོད་དེ། ང་ཚོ་ནམ་རྒྱུན་མི་ཚེ་སྐྱེལ་ཡོང་དུས་དུ། སྤུ་གུ་དེ་ཆེན་པོ་ཆགས་ཤག་སྤུ་གུ་དེ་ཧ་ཉིད་ལྟོགས་ཀྱི་འདུག་ད་ཁོ་བསམ་ཤེས་ཐུབ་ཀྱི་ཟེར་ད་ག་རེ་ཟེར་དུས་དུ། ལས་ཀ་འདི་འདྲ་ཞིག་བྱས་ན་གྱོང་རག་གི་རེད་ད། ལས་ཀ་འདི་འདྲ་ཞིག་བྱེད་དགོས་ཀྱི་འདུག་ག་དེ་ཁེ་བཟང་རག་གི་ད་ཟེར་བྱས། དེ་འདྲས་ཀྱི་བསམ་བློ་གཏོང་ཤེས་པ་དེ་ལ་ཡ། ད་སྤུ་གུ་དེ་ཧ་ཉིད་ལྟོགས་ཤག་བསམ་བློ་གཏོང་ཤེས་ཀྱི། མི་རྒན་པ་ཆགས་ཤག་བསམ་བློ་ཐོངས་ཀྱི་ཟེར་ནས་དེ་ཅི་རེད་པ། ལས་ཀ་དེ་འདྲ་ཅིག་བྱས་པ་ཡིན་ན་འབྲས་བུ་དེ་འདྲ་ཞིག་ཧ་གོ་གི་མ་རེད། ལས་ཀ་དེ་འདྲ་བྱས་ན་གཞུག་གུ་བཙོན་ཁང་ནང་སླེབས་ཀྱི་རེད། རྙོག་དྲ་ལྷག་གི་རེད། ཕ་མ་སྤུན་ཀྱག་དང་གང་ག་ལ་དཀའ་ངལ་སྤྲད་ཀྱི་ས། དེ་འདྲའི་རྒྱུ་ནས་ཧ་མ་གོ་བྱས་ནས་སྤུ་གུ་དེ་བསམ་ཤེས་ཐུབ་ཀྱི་མི་འདུག་བྱས་ནས་ང་ཚོས་ཅིག་དེ་རེད་པ། ད་ཨེ་འདྲས་བྱས་ན་ཨེ་འདྲས་ཅིག་གནོད་པ་ཡོང་གི་རེད། ཨེ་འདྲས་བྱས་ན་ཨེ་འདྲས་ཅིག་ཤེས་ཀྱི་འདུག་མི་ལ་གུས་ཞབས་བྱེད་དུས་ཨེ་འདྲས་བྱེད་དགོས་རེད། མི་ལ་འབྲེལ་བ་བྱེད་དུས་ཨེ་འདྲས་བྱེད་དགོས་རེད། ལས་ཀ་བྱས་ན་འདུག་སྐྱེལ་དགོས། འཚོ་བ་སྐྱེལ་སྟངས་འདུག་ཟེར། འཚོ་བའི་ཕ་གིའི་ཚད་སྟངས་དེ་འདུག་བཙལ་དགོས་ཟེར་ན། དེ་གའི་ཆ་ཚང་ཤེས་ཀྱི་འདུག་ན། སྤུ་གུ་དེ་མི་རྒན་པ་ཆགས་ཤག་སྤུ་གུ་དེ་ཧ་ཉིད་ལྟོགས་ཤག་ད་ཡག་པོ་འདུག་ད་སྡིག་པོ་འདུག་དོ་སྡིག་པོ་འདུག་ཟེར། ཨ་ནི་ང་ཚོ་ཕ་མ་དགའ་པོ་བྱེད་ཡག་ཅིག་གང་ལས་འགྲིག་འདུག་ག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་ཡང་སྟོན་པ་བཀའ་དྲིན་ཅན་གྱིས་འགྲེལ་བཤད་བྱས་འདུག་དེ་ཙམ་གཅིག་མ་རེད། ཚེ་འདིའི་གཅིག་གི་ཟ་རྒྱུ་འཐུང་རྒྱུ་དང་གྱོང་ག་འདྲས་ཞིག་རག་གི་ཡོད་མེད་དང་། ཁེ་བཟང་ག་འདྲས་ཞིག་རག་གི་ཡོད་མེད་དང་། དེ་འདྲས་གཅིག་མགོ་ཚོས་པ་ཙམ་ལ་ཡང་ཧ་ཉིད་རྟོགས་པ་དང་ཧ་གོ་བའི་ཚད་ཞིག་མིན་པ་བྱས། ད་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ཕྱི་མའི་ཕྱི་མ་ཕན་ཆད་ཀྱི་དོན་དག་ཕྱི་མའི་ཕྱི་མ་ཕན་ཆད་ཀྱི་དོན་དག་ཅིག་ལ་ཡང་བསམ་བློ་བཏང་འགྲོ་དུས་དུ། ཨ་ནི་ཁོ་རྩ་ཚོད་ཉིད་ཅིག་ལ་ཡང་ཆོས་ཤེས་པ་ཞིག་སྐྱེ་དེ་ད། ངས་སྐད་ཆ་དེ་འདྲ་ཞིག་བཤད་པ་ཡིན་ན་ལས་དེ་འདྲ་ཞིག་བསགས་འགྲོ་གི་རེད། སྐད་དེ་བཤད་བསྡད་པའི་ཁ་ཐུག་ལ་ཡང་ངའི་བསམ་བློ་ལ་ཡང་བསམ་བློ་དེ་འདྲ་ཞིག་འཁོར་གི་འདུག་ཀུན་སློང་ཚང་སོང་། ངས་སྐད་དེ་འདྲ་བཤད་ཀྱི་བསྡད་ན་ལས་ཚབས་ཆེན་ཆགས་འགྲོ་གི་རེད། ཁོ་རང་ནི་དཔེ་མི་སྲིད་ཆོས་པ་སྙིང་ཆུང་ཆོས་སྣང་དཀར་པོ་ཡག་པོ་ཞེ་དྲག་རེད། མི་ཡ་རབས་རེད། ཡང་མིན་ན་ཁོ་རང་སྐུ་ཞབས་རེད། ཡང་མིན་ན་ཁོ་རང་བླ་མ་རེད། ཁོ་རང་དགེ་བཤེས་ལགས་རེད། ཁོ་རང་ཆོས་ལགས་རེད། འོ་ད་ངས་ཁ་འདྲ་མ་འདྲ་བཏང་སྐད་ཆ་འདྲ་མ་འདྲ་བཤད་ཟིན། ལས་འདི་ཟེར་འདི་ལས་བསགས་སོང་ན་མ་འོངས་པར་འབྲས་བུ་སྨིན་སྲིད་དེ་ང་སྨིན་དགོས་ད་ཕྱིན་ལ་ཡོད་འདི་ཏོ། ཨ་ནི་གཞི་ནས་ཆོས་མགོ་ཚོས་ཀྱི་ཡོད་པའི་རྟགས་དེ་འགེལ། ཆོས་མགོ་ཚོས་དང་མ་ཚོས་ཟེར་ཡ་དེ་མིའི་དཀྱིལ་ལ་ཁ་བདེ་པོ་བྱས་རྗེས་གཅིག་ཞུ་གཅིག་བྱས་རྗེས་གཅིག་ཞུ་གཅིག་བྱས་འགྲེལ་བཤད་རྒྱག་ཡོད་པ་ཅིག་ལ་ཡང་ཆོས་མགོ་ཚོས་པ་དེ་ཟེར་ཡོད་མ་རེད་ད། ད་སེམས་ཀྱི་ནང་ལ་ཡང་ལས་རྒྱུ་འབྲས་ལ་ཡིད་ཆེས་སླེབས་ཀྱི་འདུག་ན་ཆོས་མགོ་ཚོས་པ་རེད། དེ་རིང་ཁ་སང་སྤྱི་ཚོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་མི་ཚེ་ཡག་ཤོས་ནང་གི་ཡག་ཤོས་དེ་སུས་སྐྱེལ་གྱི་ཡོད་ཟེར་ལབ་དུས་ད། ལས་འབྲས་ལ་ཡིད་ཆེས་བྱེད་མཁན་གྱི་མི་དེ་མི་ཚེ་ཡག་པོ་སྐྱེལ་ཐུབ་ཀྱི་ཡོད་རེད། ད་ལས་འབྲས་ལ་ཡིད་ཆེས་མེད་ཚར་བའི་གཞུག་གུ་ཨ་ནི་མི་ཚེའི་ནང་གི་རིན་ཐང་བརྩི་ཡ་ཡོད་ན་མེད་ན་གང་ག་བ་བརྩི་རྒྱུ་རེད་ཟེར་དུས་འདུག་དངུལ་ལ་བརྩི་རྒྱུ་རེད། ཨ་ནི་དངུལ་ཡོད་ན་ནི་ཁྱེད་རའི་རོགས་པས་བརྩི་གི་རེད། ཁྱེད་རའི་གྲོགས་མོས་བརྩི་གི་རེད། ཁྱེད་རའི་ལུང་པའི་ནང་གི་མི་དང་ལས་ཁུངས་ནང་མི་བཅས་པ་གང་གས་བརྩི་གི་རེད། དངུལ་མེད་ན་ཁྱེད་ར་བརྩི་རྒྱུ་ཕར་བཞག་ན་ཁྱེད་ར་ཟ་ག་ཡོང་གི་རེད། ཁྱེད་ར་ཐུབ་ཚོད་བཏང་གི་རེད། ཁྱེད་ར་བརྙས་བཅོས་བཏང་གི་རེད། དེ་རིང་གི་འཛམ་བུ་གླིང་འདི་སྒང་ལུང་པ་མང་ཆེ་དེ་འདྲ་ཆགས་ཚར། མི་མི་ཟེར་འདྲ་ལ་དངུལ་བཟོ་མཁན་གྱི་འཕྲུལ་འཁོར་བཟོ་ཞིག་དངུལ་བཟོ་འཕྲུལ་འཁོར། མི་ཚེ་གཅིག་དཀའ་ལས་བརྒྱབ་བྱས་མི་ལ་བརྡབ་གསིག་དང་མི་ལ་གནོད་སྐྱེལ། གང་ལྟར་ང་དངུལ་བྱུང་ན་གཞན་དག་ག་གེ་བརྩི་གི་མེད་ཟེར། ཨ་མས་བརྩི་གི་མེད། པ་ཕས་བརྩི་གི་མེད། གྲོགས་པོས་བརྩི་གི་མེད། གྲོགས་མོས་བརྩི་གི་མེད། མི་ཇུས་དང་ཅོག་སྙོག་བཀོད་བཞག་དེ་རྒྱུས་མེད་ཟེར་ཆགས་བྱས། དངུལ་བྱུང་ན་ད་ག་རང་ཡིན་ཞེས་བྱས། ད་ལས་རྒྱུ་འབྲས་ལ་ཡིད་ཆེས་མེད་ན་འོ་སྐད་ཆ་དེ་ད་ལམ་ཁ་ད་ག་རང་འགྲོ་རྒྱུ་རེད། ལམ་ཁ་ད་ག་རང་ང་ལ་མ་གཏོགས་ད་འགྲོ་ཡ་ཡོད་མ་རེད། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་ས་ཆ་མང་པོ་ཞིག་ནང་བསམ་བློ་དང་། མར་རྒྱ་ནག་ནང་བསམ་བློ་གཏོང་དང་། ལས་འབྲས་ལ་ཡིད་ཆེས་མེད་པའི་གནས་ཚུལ་གྱི་འོག་ལ་ཡང་ད་མི་ཚེ་ག་འདྲ་སྐྱེལ་བསྡད་ཀྱི་འདུག་བསམ་བློ་ནང་ལ་ཡང་དོགས་པ། དངངས་སྐྲག་འགྲན་རྩོད། རྩོད་པ། ཧ་ལས་པའི་ལྟ་ཆེན་མི་ཚེ། དཀའ་ལས་ཀྱི་ནང་ལ་ད་མི་ཚེ་སྐྱེལ་རྒྱུ་རེད། དེ་རིང་ཞོགས་པ་ཕ་གིར་འཛིང་པ་ཡིན་ན་དོ་དགོང་དག་འདིར་འཛིང་དགོས་རེད། སང་ཉིན་ཡ་གིར་འཛིང་དགོས་རེད། གནངས་ཉིན་ཀ་མ་གིར་འཛིང་དགོས་རེད། འཛིང་ཤག་ཁོ་ར་ད་འཐབ་རྩོད་ཁོ་ར་ད། གང་ལྟར་འགྲན་རྩོད་དང་འཐབ་རྩོད་ཁོ་ན་ལ་ཡ། ད་མི་ཚེ་སྐྱེལ་བྱེད་དེ་ཡ་ཞིག་མ་གཏོགས། ལོ་ལྷོད་ལྷོད་བྱས་ཕ་གིའི་གྱོང་རེད། ཕ་གི་སྙིང་རྗེ་ཟེར་ད། ཁྱེད་སུ་ལ་དོན་དག་ཡོད་མ་རེད། གང་ལྟར་ང་ཁེ་བཟང་རག་རོགས་བྱས་ན་ཕ་གི་བསད་དགོས་བྱུང་ན་འདྲ། གཏུབ་དགོས་བྱུང་ན་འདྲ། ག་རེ་བྱེད་དགོས་བྱུང་ན་འདྲ། ང་རྒྱུས་ཅི་ཡང་མེད། གང་ལྟར་ང་ཟ་ཡ་རག་ན། ང་གོན་ཡ་རག་ན། ང་དངུལ་རག་ན་ད་ག་རེད། དཔེར་ན་སྨན་རྫུན་མ་ཞིག་བཟོས་པ་ཆ་བཞག་ན་ལ་ཕ་གི་ན་མཁན་དེ་ནད་པ་རེད། འུ་ཐུག་ནས་དེ་དེ་རིང་དེ་དངུལ་ཁྱེར་བྱས་ཡོང་པ་རེད། དངོས་གནས་བྱས་ན་འདི་ན་ཚ་དེ་ལ་ཕན་དགོས་པ་དེ། འོ་ད་ང་དངུལ་བྱུང་ན་ཁོའི་ན་ཚ་ཕན་ནའི་ཕན། མ་ཕན་ནའི་མེད། ང་རྒྱུས་ཅི་ཡང་མེད། ངས་འདི་ནས་མར་རྫུན་མ་བཟོས་ཤིག་བཙོང་བྱས། ཁོ་ཤི་ནའི་ལས་ལྡོག་གྱོང་རེད། ང་དངུལ་བྱུང་ན་ག་གེ་ཅིག་རྒྱུས་མེད། ད་ལས་འབྲས་ལ་ཡིད་ཆེས་མེད་ན་དེ་དེ་གང་ལ་ཕྱིན་པ་རེད། ཨ་ནི་ངས་བསམ་འདི་དང་། ཕར་ཕྱོགས་དེས་བསམ་འདི་དང་། ཕར་ཕྱོགས་དེས་བསམ་འདི་དང་། ལུང་པའི་ནང་གི་མི་གང་གས་བསམ་བློ་ད་ག་རང་བཏང་སོང་ན། ཨ་ནི་ཁོས་ང་རྡེབ་ཡག་རྩིས་རྒྱག་ངས་ཁོ་རྡེབ་ཡག་རྩིས་རྒྱག་དུས་ད་ཡག་པོ་བྱེད། བཀྲ་ཤིས་བདེ་ལེགས་དང་འཆམ་པོ་མཐུན་པོའི་སྐད་ཆ། ཞི་བདེའི་སྐད་ཆ་ཞིག་དང་དེ་བྱེད་བདེ་སྐྱིད་ཀྱི་སྐད་ཆ་ད་བྱེད་མི་འདུག་ག་བྱས་འདུག་དོ། དེ་རིང་ཁ་སང་ང་ཚོ་ཏུ་བལྟས་འདུག་དོ། ད་འཛམ་བུ་གླིང་གི་ཅིག་དཔལ་འབྱོར་འཁྲུག་ཆ་ཆེན་པོ་ཞེ་པོ་ཅིག་ཡོད་དུ་འཇོག་དངོས་གནས་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་ཕྱིན་འཇོག་གྲོང་ཁྱེར་ཆེན་པོ་དེ་ཚོ་ནང་མི་ཉི་མ་རེ་རེ་དང་ལོ་རེ་རེ་མ་བསྡད་པར་རྒས་མགྱོགས་འགྲོ་གི་ཡོད་རེད། འཚོ་བ་སྐྱེལ་ཁག་འགྲོ་གི་ཡོད་རེད། དཀའ་ལས་ཁག་འགྲོ་གི་ཡོད་རེད། གཅིག་གིས་གཅིག་ལ་ཡིད་ཆེས་བརླག་ནས་གང་ལྟར་ད་འཛམ་བུ་གླིང་འདི་སྒང་ལ་ཡ་ཡིད་ཆེས་བྱེད་ས་སུ་གང་གཅིག་ཡོད་མ་རེད། ང་རང་རང་མ་གཏོགས་སུ་གཅིག་ལ་ཡིད་ཆེས་བྱེད་ཀྱི་ཡོད། པ་ཕ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། འོག་མ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། སྤྱི་ཚོགས་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཡིད་ཆེས་སུ་བྱེད་ཀྱི་ཡོད་ཟེར་ན་དངུལ་ལ་བྱེད་ཀྱི་ཡོད་རེད། ད་དངུལ་མེད་ན་ཚར་ཤག་ས་ཅིག་དངུལ་མེད་ན་མི་ཚེ་སྐྱེལ་ཐབས་ཁོ་རྩ་བ་ཉིད་ནས་མི་འདུག་མི་ཟེར་ཡག་དེ་ཤི་ཤི་ཡག་ཁོ་ར། མིའི་མཐུན་ཆུང་ལ་དངུལ་མེད་ན་ཟེར་གི་ད་གལ་ཆེ་ཡག་མི་འདུག་བསམ། ད་བློས་བཀལ་ས་དང་སྐྱབས་བཅོལ་ས་དང་ཡིད་ཆེས་བྱེད་ས་གཅིག་རང་ཡོད་དུས་དངུལ་རེད། ཆོས་མ་རེད་ད། ད་དངུལ་གྱིས་ཡག་པོ་ཞིག་བཟོ་ཐུབ་ཀྱི་ཡོད་རེད་ཟེར་ལབ་དུས་ད་སྐབས་རེ་སྐབས་རེ་དངུལ་གྱི་འདོད་པ་བསྐང་ཐུབ་ཀྱི་རེད་དེ། སྐབས་གཅིག་ལ་དངུལ་གྱི་འདོད་པ་བསྐང་རྩ་བ་ཉིད་ཐུབ་ཀྱི་མ་རེད། ནག་ཙང་ཁ་བཅད་དངུལ་བཏང་ནས་བཟོ་ཡ་ཡོད་མ་རེད། དངུལ་ཁྲི་མང་པོ་ཐེར་འབུམ་མང་པོ་བདག་པོ་ཆགས་དུས་ནས་ལས་དེ་རེད། ན་ཚ་རྙིང་པ་ཆགས་ཤག་ཚར་ཚར་ཤག་བཟོ་ཡ་མི་འདུག་སྐྲན་གང་ག་ཁྱབ་ཚར་ཤག་ད་ག་རེད། ད་བྱེད་ཡ་མི་འདུག་ག་ཐེར་འབུམ་མང་པོ་བདག་པོ་ཆགས་དུས་དཔེ་ཁྲི་མང་པོ་ཁྲི་བརྒྱ་ཕྲག་མང་པོ་བདག་པོ་ཆགས་དུས་དེ་ག་གེ་བེད་སྤྱོད་བཏང་མི་འདུག་ག་ དེ་གས་ལ་བལྟས་ཨ་ནི་ཤི་རྒྱུ་རེད་མ་གཏོགས་ཁྱེད་ཀྱིས་བྱས་མ་གཏོགས། བྱས་ཙང་ང་ཚོ་ལས་འབྲས་ཡིད་ཆེས་ཀྱི་དད་པ་ཟེར་ཡ་དེ། ད་འདི་ད་ལྟ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མ་བསྟོད་བསྔགས་དང་མ་གསུངས་ཞིག་བཏང་འདུག་ཏོ། འཇིག་རྟེན་པའི་ཡང་དག་པའི་ལྟ་བ་གསུངས་པ་རེད། ད་དེ་མིང་ལ་ཡ། ཡག་པོ་ཞིག་གསུངས་ཤོར། མིང་ཡག་པོ་ཞིག་བཏགས་ཤོར་རེད། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡག་གི་དད་པ་ཅིག་སེམས་ནང་ལ་ཡ་བརྒྱ་ཆ་100་ཐམ་པ་གཏན་འཁེལ་རེད་བསམ་བསམ་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་རེད་བ། དེ་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ། ང་ཚོ་ཁྱིམ་པ་མི་ནག་ཚོ་ཡང་དག་པའི་ལྟ་བ་དེ་སེམས་ཀྱི་ནང་ལ་ཡ་ལྟ་བ་ག་རེ་བཙུགས་དགོས་ཟེར་ན་འོ་དེ་འཁྱེར་དགོས་རེད་ཟེར། དེ་བཙུགས་དགོས་རེད་ཟེར་བ། དེ་རིང་གི་འཛམ་བུ་གླིང་འདི་སྒང་ལ་རྒྱལ་ཁབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཚོགས་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྒྲིག་འཛུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་སོ་སོ་ལ་ལྟོས་པའི་ལྟ་བ་ཡོད་རེད། ལྟ་གྲུབ་ཡོད་རེད། ཆོས་ལུགས་སྐོར་གྱི་ལྟ་གྲུབ་ཡོང་ཆོག་གི་རེད། ཆབ་སྲིད་སྐོར་གྱི་ལྟ་གྲུབ་ཡོང་ཆོག་གི་རེད། དམག་དོན་སྐོར་གྱི་ལྟ་གྲུབ་ཡོང་ཆོག་དཔལ་འབྱོར་སྐོར་གྱི་ལྟ་གྲུབ་ཡོང་ཆོག་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ག་གེ་གཅིག་གསུངས་ཤོག་མ་ག་རེ་བྱེད་དགོས་ཟེར་དུས། ལས་འབྲས་ཡིད་ཆེས་ཀྱི་ལྟ་བ་དེ་ཨམ་ཅོག་ནང་སླེབས་པ་བྱེད་ཨ། ཀླད་པའི་ནང་སླེབས་པ་བྱེད་ཨ་ཟེར་ནས། འོ་ད་བཀའ་མོལ་དེ་གསུངས་པ་རེད། ལས་འབྲས་ཡིད་ཆེས་ཀྱི་སྐད་ཆ་དེ་ཨམ་ཅོག་ནང་སླེབས་ཐུབ་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་འདྲ་དུ། ཁྱེད་རའི་མི་ཚེ་དེ་བདེ་ཤང་ཤང་བྱས་བྱས་སྐྱིད་པོ་ཞིག་སྐྱེལ་ཐུབ་ཀྱི་རེད། མི་ཚེ་བདེ་སྐྱིད་དང་ལྡན་པ་ཅིག་གི་ཐོག་ནས་སྐྱེལ་ཐུབ་ཀྱི་རེད། ཁྱེད་རའི་བསམ་བློ་ནང་ལ་ཡང་ལས་འབྲས་ཡིད་ཆེས་ཀྱི་སྐད་ཆ་ཡོད་པ་བྱས། ཁོའི་བསམ་བློ་ནང་ལ་ལས་འབྲས་ཡིད་ཆེས་ཀྱི་སྐད་ཆ་ཡོད་པ་བྱས། ང་ཚོ་ལུང་པའི་ནང་ལ་མི་གང་གའི་བསམ་བློ་ནང་ལས་འབྲས་ཡིད་ཆེས་ཀྱི་སྐད་ཆ་བྱུང་། ཁོས་ང་བརྩི་གི་རེད། ངས་ཁོ་བརྩི་གི་རེད། སྐྱིད་པོ་ཞེ་པོ་ཅིག་རེད་པ། ཁོས་ང་ཟ་ཡག་གི་རྩིས་རྒྱག་གི་མ་རེད། ཁོས་ང་རྡིབ་ཡག་གི་རྩིས་རྒྱག་གི་མ་རེད། ཁོས་ང་གྱོང་ཐང་རྩིས་རྒྱག་གི་མ་རེད། ག་ཚོད་ཐབས་སྐྱོ་ན་ལས་ངས་ཁོ་གནོད་མ་རྒྱག་བསམ་བསམ་འདི་བཏང་འགྲིག་གི་རེད། ངས་དེ་ཉིན་ཁོང་ལ་བཤད་ཡག་དེ་གཅིག་པུ་ཞིག་རེད། རབ་བྱུང་ན་ནི་ངས་ཁོ་ཕན་ཐོགས་པ་ཞིག་ཡིན། གལ་སྲིད་མ་བྱུང་ན་ངས་ཁོ་གནོད་རྩ་བ་ཉིད་ནས་སྐྱེལ་གི་མེད་བསམ་འདི་བཏང་གི་རེད། ལས་འབྲས་ཡིད་ཆེས་ཀྱི་དད་པ་ཡོད་ན། ཀླད་པའི་ནང་ལ་གཅིག་ཡོད་ན་བརྩི་ས་ཡོད་རེད། བཞག་ས་ཡོད་རེད། ཚོད་ཟིན་ས་ཡོད་རེད། ཏག་ཏག་མ་སོང་ན་གྲབས་ཡོད་ཞུ་རྒྱུ་གཏད་སོ་བཞག་པ་རེད། ད་ཀླད་པའི་ནང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མིན་ག་གེ་ལ་བརྩི་ས་མེད་པ་བྱས། བརྩི་ས་གཅིག་རང་ཡོད་ཀྱི་དངུལ་རེད། གཞན་དག་ག་གེ་གཅིག་བརྩི་ས་ཡོད་མ་རེད། ག་རེ་ཡིན་ནའི་བྱེད་ཀྱི་རེད། སོ་སོའི་སྤུ་གུ་བསད་ཀྱི་རེད། འདྲ་མ་འདྲ་གང་ག་བྱེད་ཀྱི་རེད། སྡུག་ཉེས་དེ་གང་ག་བྱེད་ཀྱི་རེད། ལས་འབྲས་ཡིད་ཆེས་ས་དེ་མེད་ཚར་བའི་གཞུག་གུ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། མི་གཉིས་ཡོད་པ་ཆ་བཞག་མི་གཉིས་པོ་དེ་ནང་ནས་མི་དཀར་པོ་དེ་བསམ་བློ་ནང་ལ། ད་ངས་ཁོ་ལ་ཕན་ཐོགས་ཀྱི་ཡིན། གལ་སྲིད་ཕན་མ་ཐོགས་ན་ཡང་། གནོད་རྩ་བ་ཉིད་ནས་སྐྱེལ་གྱི་མེད་ཨ་བསམ། ཁོ་ཞོགས་པ་ཡར་ལངས་ཡོང་དུས་ནས་ཁོ་སྨོན་ལམ་དེ་བརྒྱབ། ཡ་ད་དེ་རིང་ང་མི་དེ་དང་ཐུག་གི་རེད། ངས་མི་དེ་ལ་གནོད་རྩ་བ་ཉིད་ནས་སྐྱེལ་གྱི་མེད། རབ་བྱུང་ན་ནི་ཕན་ཐོགས་པ་ཅིག་ཡིན། རབ་བཟོ་ལུགས་བྱུང་ན་ནི་གང་ཐུབ་ཅི་ཐུབ་ཀྱི་སྐད་ཆ་ཤོད་སྟངས། རྣམ་འགྱུར་སྟོན་སྟངས། ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཁོ་ལ་ཕན་པ་གང་ཡིན་པ་དེ་བྱེད་ཀྱི་ཡིན། གལ་སྲིད་ཕན་མ་ཐོགས་ན་གནོད་རྩ་བ་ཉིད་ནས་སྐྱེལ་གྱི་མེད་ཨ་བསམ། ཁོ་ད་རང་ཞོགས་པ་ཡར་ལངས་ལོང་མེད་ནས་དམ་བཅའ་འདི་བཞག་སྨོན་ལམ་འདི་བརྒྱབ། དཀོན་མཆོག་གི་མདུན་ལ་མཆོད་མེ་ཅིག་ཕུལ་འདུག་བྱས་བྱས་ཡོང་། མི་ཁ་པ་དེ་མི་གཞན་དག་དེ་ད་ག་ནང་བཞིན་བྱས་ནས། ཡ་ད་ང་དེ་རིང་ཁོ་དང་ཐུག་དགོས་རེད། ཡག་ཤོས་བྱུང་ན་ནི་ངས་ཁོ་འདོད་པ་སྐོང་གི་ཡིན། ཁོ་ཕན་ཐོགས་པ་ཞིག་བཟོ་གི་ཡིན། ཁོ་དགའ་པོ་བྱེད་པ་བྱུང་གི་རེད། གལ་སྲིད་དེ་ལས་བྱེད་མ་ཐུབ་ན་ངས་ཁོ་གནོད་སྐྱོན་སྐྱེལ་གི་མེད། དེ་ངའི་དམ་བཅའ་ཡིན། རྩ་དོན་ཡིན། གལ་སྲིད་གནོད་སྐྱེལ་ག་སླེབས་སོང་ན་ང་རང་ཤི་བསྡད་ཀྱི་ཡིན། ཆོ་རྒྱུ་ནི་ཡོད་མ་རེད། གསོན་པོ་བསྡད་ན་ཆོ་རྒྱུ་ནི་ཡོད་མ་རེད་བསམ། འདུག་སེ་དམ་བཅའ་བཞག་རྗེས་ཁོ་གཉིས་གཅིག་ཐུག་སོང་ན། ཞི་བདེ་ལྷིང་འཇགས་རེད། ལག་པ་བཏང་རེས་རྒྱག་གི་རེད། དཔྲལ་ཀོག་གཏུག་རེས་རྒྱག་གི་རེད། ཨོ་ད་དཔེ་ཞེ་དྲག་ཡོད། ད་ད་རང་ཞོགས་པ་ཡར་ལངས་ཡོང་དུས་ནས་ཨོ་ཁོའི་སྤོ་བོ་ནང་ལ་ཡང་དངུལ་ཏོག་ཙམ་ཡོད་རེད། འདི་ཚུར་འཕོ་ཡག་ཐབས་ཤེས་ག་འདྲ་བཏང་དགོས་རེད། ཁོས་བསམ་འདི་བཏང་། ག་ད་ང་དངུལ་བྱུང་ན་ཁོ་རྒྱུས་མེད། ཁོ་རང་སྐྱག་པོ་བྱུང་ན་ལས་ང་ག་གེ་བརྩི་གི་མེད། ང་ག་ད་ཁོའི་སྤོ་བོ་ནང་གི་དེ་ད་ཁོའི་མ་ཚད་དེ་ག་ད་ཁོའི་དངུལ་དེ་ག་ཚུར་འཕོ་གི་ཡོད། ཁོ་ཀ་བ་དེ་བསམ་འདི་བཏང་། མི་གཞན་དག་དེ་ཁ་བ་དེ་བསམ་འདི་བཏང་བྱས་ད་དོན་སྙིང་ཁོ་ཚོ་ཕ་གིར་ཐུག་དུས་ད་གནས་ཚུལ་ཡོང་རྒྱུ་ཡིན་པ་100%་རེད། ད་ཞོགས་པ་ཡང་གཉིད་སད་ཡོང་དུས་ནས་ཁོས་ཁྱེད་རང་ཟ་ཡག་རྩིས་བརྒྱབ་ཚར་རེད། ཕར་ཕྱོགས་དེ་ཁྱེད་རང་ཟ་ཡག་རྩིས་བརྒྱབ་ཚར་དུས་ད་གནས་ཚུལ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོང་རྒྱུ་ཡིན་པ་གཏན་འཁེལ་བཤད་ཆོག་གི་རེད། མིག་བཙུམ་ནས་བཤད་ཆོག་གི་རེད། ད་མི་སྒེར་གང་གའི་རྩ་བ་དེ་ག་ལེར་སྡོད་ས་དང་ལས་འབྲས་ཡིད་ཆེས་ཀྱི་དད་པ་དེ་མེད་ས་རེད། ཨོ་ངས་ཁོ་དངུལ་འཕོ་ན། ངས་ཁོ་གནོད་སྐྱེལ་ན་མ་འོངས་པ་ན་ང་གནོད་ཀྱི་རེད། ང་རྙོག་དྲ་དེ་འདྲ་ཡོང་གི་བསམ་བསམ་བློ་ཁུར་ཅི་ཡོད་མ་རེད། ག་ད་ངས་ཁོ་རྡེབ་ཐུབ་ན་ངས་ཁོ་མེད་པ་བཟོ་ཐུབ་ན་ངའི་འཇོན་ཐང་ཡིན། འོ་དེ་བསམ་སྟངས་འདིར། འཇོན་ཐང་ལ་བསམ་བློ་བཏང་མེད་མ་གཏོགས་ཅིག་ང་གྱོང་རག་གི་ད་འདྲ་གི་ང་ཁེ་བཟང་རག་གི་རེད། ད་ངས་ཁོ་རྡེབ་མ་ཐུབ་ན་ང་གྱོང་རག་གི་རེད་བསམ་དེ་རེད་པ། ད་ང་ཚོ་ད་དུང་ཚུར་ཕྱོགས་དེ་ལས་འབྲས་ཡིད་ཆེས་དད་པ་ཡོད་ཞིག་ན་ངས་ཁོ་རྡེབ་ཐུབ་ཡིན་ན་ཁོ་གནོད་སྐྱེལ་ན་ང་གྱོང་རག་གི་རེད་ཟེར་གི་འདུག་ག་ཨ་ནི་ཁོ་གནོད་སྐྱེལ་ག་ལ་འཛིན་གི་འདུག་ག་ད་ལས་འབྲས་ཡིད་ཆེས་ཀྱི་དད་པ་དེ་དངོས་གནས་གལ་ཆེན་པོ་ཞིག་ཆགས་འདུག་ད། ངས་འདུག་བལྟས་འདུག་ད། འཛམ་བུ་གླིང་གི་ཞི་བདེ་ཟེར་ག་ཚོད་བཤད་ནས་མ་བཤད་ནས་འཛམ་གླིང་ཞི་བདེ་ཡོང་དང་མ་ཡོང་ས་དེ་ལས་རྒྱུ་འབྲས་ཡིད་ཆེས་ཡོད་ཅེས་མེད་དེ་གང་ཐུག་ཡོད་རེད། ལས་འབྲས་ཡིད་ཆེས་མེད་ན་འཛམ་གླིང་ཞི་བདེ་ཡོང་ཡག་ཁོ་རང་། འཛམ་བུ་གླིང་གི་ཞི་བདེ་ཕར་བཞག་ནས་མི་གཉིས་ཀྱི་བར་ལ་གི་ཞི་བདེ་ད་ཡོང་ཡག་ཡོད་མ་རེད། གཅིག་གིས་གཅིག་ཟ་གང་ཐུབ་དང་གཅིག་གིས་གཅིག་རྡེབ་གང་ཐུབ་དང་གཅིག་གིས་གཅིག་མནན་གང་ཐུབ་བྱེད་སྡོད་ཡག་བཟོ་ཞིག་མ་གཏོགས་གཅིག་གིས་ཁག་པོ་ཞེ་པོ་ཆགས་ཚར་སོང་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལྟ་བ་ཟེར་ཞིག་རེད་པ། ལྟ་བ་ཟེར་དུས་ད་ཡིན་ཞིག་ང་ཚོ་མི་གའི་ལྟ་ལུང་ཁྲ་ལས་ཞེ་དྲག་ཞུ་རྒྱུ་བྱུང་བ། ལྟ་བ་ཟེར་དུས་ག་རེ་ཟེར་དུས་བསམ་བློའི་འཁྱེར་སོ། བསམ་བློའི་བཏང་སྟངས། བསམ་བློའི་ཕ་གི་གཅིག་འཛིན་ཕྱོགས། སེམས་ཀྱི་ནང་གི་བསམ་བློ་འཁོར་ཕྱོགས་དེ་ག་འདྲས་འཁོར་དགོས་ཟེར་དུས། དེ་ལ་ལྟ་བ་ཟེར་ད། སྤྱོད་པ་ཟེར་ལབ་དུས་བསམ་བློ་དེ་བཏང་པ་ལ་བརྟེན་ནས་ལུས་ངག་གི་སྟེང་དུ་ཡང་དོན་ཡོད་ཡག་གི་རྣམ་འགྱུར་དེ་ལ་ཡང་སྤྱོད་པ། སྤྱོད་པ་དེ་ལ་ངག་གི་སྤྱོད་པ་དང་ལུས་ཀྱི་སྤྱོད་པ་ཟེར་ནས་གཉིས་ཡོད་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྤུ་གུ་དེ་སྤྱོད་པ་ངན་པ་ཞེ་པོ་ཞིག་འདུག་སྤུ་གུ་དེ་ཡག་པོ་མི་འདུག་ཟེར་ནས། སྤྱོད་པ་ངན་པ་ཟེར་དགོས་ག་རེ་ཟེར་ན་མི་གང་ག་གཅིག་དཔེ་སྡུག་ཡིན་ཟེར་ལབ་གི་རྒྱག་པ་བཟོ་ལྟ་ཆོག་དབང་ལྟ། སྤུ་གུ་སྡུག་ཅག་ཞེ་པོ་འདུག་སྤུ་གུ་སྤྱོད་པ་ཡག་པོ་མི་འདུག་ལག་པ་ཡང་སྡོད་མ་ཚུགས་བྱས་འདུག་མི་ལ་གཞུས་གང་བྱུང་མ་ཞིག་དེ་ སྤུ་གུ་འདྲིས་ངན་པོ་ཞེ་པོ་འདུག་སྤྱོད་པ་ཡག་པོ་རྒྱུན་ནས་མི་འདུག་ད་སྤུ་གུ་འདི་ཚོ་ལ་ལྐུགས་འདུག་ཟེར་ནས་ང་ཚོ་ནམ་རྒྱུན་དེ་ཟེར་གྱི་རེད་པ། སྤྱོད་པ་ཟེར་ཡ་དེ་སྤུ་གུ་དེ་ལུས་ཀྱི་ཐོག་ནས་ཞེ་སྡང་སྡུག་ཅག་འདྲ་བྱས་པ་དེ་ལ་ཡ་སྤྱོད་པ་ཡག་པོ་མི་འདུག་ཨ་ན་ཁའི་ཐོག་ནས་སྡུག་རུས་སྙིང་རྗེ་བཤད་ཀྱི་བསྡད་པ་དེ་ལ་ཡ་སྤྱོད་པ་ཡག་པོ་མི་འདུག་ཁ་བཙོག་པ་ཁ་སྡུག་རུས་སྙིང་རྗེ་བཤད་ཀྱི་བསྡད་པ་དེ་ལ་སྤྱོད་པ་ཡག་པོ་མི་འདུག་ཟེར་ནས་ང་ཚོས་དེ་རེད། ད་ལྟ་བ་ཟེར་ཡ་དེ་བསམ་བློ་གཏོང་སྟངས་དེ་རེད། བསམ་བློའི་འཁྱེར་ཕྱོགས་དེ་རེད། ད་ང་ཚོ་ག་རེ་ཟེར་ན་འདོད་དོ། ལུས་དང་ངག་གི་ཐོག་ལ་ཡ། གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐོན་ཡག་ཅིག་རེད་པ། གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐོན་ཡག་དེ། རྒྱུ་གཅིག་དགོས་རེད། རྐྱེན་གཅིག་དགོས་རེད་པ། དཔེར་ན་ངས་ད་ལྟ་ཅིག་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་གདོང་ནག་པོ་ཞེ་པོ་བསྟན་བྱས་སོ་སྐྲ་དཀྲིགས་བྱས་བསྡད་ཤོད་རེད་པས་ཟེར། འོ་རྣམ་འགྱུར་དེ་འདྲ་བསྟན་དགོས་ཡག་དེ་རྒྱུ་ཡོད་རེད། རྐྱེན་ཡོད་རེད་པ། རྒྱུ་དང་རྐྱེན་རྩ་བ་ཉིད་ནས་མེད་པ་ཞིག་ལ་འབྲས་བུ་གང་འདྲས་སེ་ཡོང་ཤེས་ཀྱི་རེད། ད་ནི་ཞེ་ཡང་ང་དཔེ་དེ་རིང་དཔེ་ཅིག་གལ་ཚེ་ཚེ་ཞེ་པོ་ཅིག་དཔེ་གད་མོ་ཟེར་ཁ་ཁྲལ་ཁྲལ་བྱས་བསྡད་ཤོད། ཡང་དེ་ལས་རྒྱུ་ཅིག་ཡོད་རེད། རྐྱེན་ཅིག་ཡོད་རེད། སེམས་སྐྱིད་པོ་ཞེ་པོ་ཅིག་ཡོད་པའི་རྟགས་རེད། སེམས་སྐྱིད་པོ་བྱུང་དགོས་དེ་རིང་ག་རེ་རེད། དེ་རིང་གནས་ཚུལ་འདྲ་ཞིག་གོ་རེད་པས། སྐད་ཆ་འདྲ་ཞིག་གོ་རེད་པས། དོན་དག་འདྲ་ཞིག་གྲུབ་པ་རེད་པས། ཡང་དེ་རིང་གདོང་སྐྱོ་པོ་ཞེ་པོ་བསྟན་དུས་ག་རེ་ཟེར་ཚོ། དེ་རིང་དོན་དག་འདྲ་ཞིག་མ་གྲུབ་པ་རེད་པས། ཡང་ན་སྐད་ཆ་སྡུག་ཅག་འདྲ་ཞིག་གོ་རེད་པས། རྒྱུ་རྐྱེན་འདུག་ག་རྒྱུ་རྐྱེན་མེད་པ་ལ་ང་ཚོ་རྒྱུ་ནི་ཡོང་ཡ་མི་འདུག་ག་དེ་ནས་བྱས་ན་ད་ཕྱིའི་ལུས་ངག་གི་ཀུན་སྤྱོད་ཀྱི་ཐོག་ནས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྐད་ཆ་ཤོད་དུས་ཕ་གིའི་གྱོང་དེ་ག་འདུག་ཅིག་དང་ཕ་གི་མར་མེད་པ་བཟོ་ག་འདུག་ཅིག་བཤད་དུས་ཡ། ལས་ཀ་བསྟན་སྡོད་དུས་དང་རྣམ་འགྱུར་ཡིན་ཟེར་ནས་ཅིག་ཕ་གི་མཐུན་འཇུག་སུ་བཤད་དུས་ཡ་དེ། ནང་ལོགས་ཡི་གེ་བསམ་བློ་ནང་ལ་ཡ་ངས་ཁོ་སྟེ་ཀོ་ཨ་བསམ་དེ་ཁྱེད་དེ་ཙང་གནས་ཚུལ་དེ་རེད་པ་ད། ད་གང་ལྟར་ག་ཚད་ཐབས་སྐྱོ་ན་ལ་སྲོག་འགྲོ་གི་ཚུན་ལ་ཕ་གིར་གནོད་མ་སྐྱེལ་བ་བྱེད་ཀྱི། ཕ་གིར་གནོད་སྐྱེལ་ཚར་ཡ་ནི་ང་གསོན་པོ་བསྡད་མ་བསྡད་མེད། ཁྱོད་རྒྱུ་ནི་བྱུང་མ་སོང་བསམ་བསམ། གསོན་པོ་བསྡད་ནས་མི་ལ་གནོད་སྐྱེལ་བྱས་མི་ཚེ་སྐྱེལ་གྱི་བསྡད་ན། དགེ་བཤེས་པོ་ཏོ་བ་ཆེན་པོས་སྡིག་ཅན་ཚེ་ཐུང་ཤོག་ཟེར་ནས་སྨོན་ལམ་རྒྱག་གི་འདུག་ག་ཞེད་སྣང་མི་འདུག་གས་སྨོན་ལམ་ལ་ཡ། མི་སྡིག་པ་བསགས་དུས་ནི་ཁ་ཐུག་ཡིན་ན་ལ་མི་ལ་གནོད་སྐྱེལ་ཉེན་དུ་ཁོ་མགྱོགས་སུ་ཤི་ཤོག་འོ་འདྲ་སྨོན་ལམ་རྒྱག་གི་ཡོད་རེད། ག་རེ་ཟེར་ན་ཁོ་མི་ཚེ་རིང་པོ་བསྡད་པ་ནི་ཁོས་མི་འདིའི་སྡིག་པ་བསགས་ཀྱི་རེད། ཕ་གིའི་སྡིག་པ་བསགས་ཀྱི་རེད། ཡའི་སྡིག་པ་བསགས། ད་རྙོག་དྲ་ཚ་པོ་ཞེ་པོ་ཆགས་འགྲོ་གི་རེད། དེ་ལ་ང་ཚོ་ཤི་བསྡད་ན་སྡིག་པ་བསགས་མ་ཤི་ནི་ཤི་དགོས་རེད། བསམ་སྟངས་གཅིག་འདུག་ག་དཔེར་ན་ང་ཚོ་གསོན་པོ་སྡོད་ཡག་དེ་ག་གི་ཆེད་དུ་ཡིན་པ་ཟེར་ལ་གསོན་པོ་སྡོད་ཡག་དེ་དངུལ་གྱི་ཆེད་དུ་ཡིན་ཟེར་འདི་རེད་པ། ད་དེ་རིང་ཁ་སང་མང་པོ་ཅིག་གིས་དེ་ལབ་ཀྱི་རེད་ད། གང་ལྟར་གསོན་པོ་སྡོད་ཡག་ཆེད་དུ་རེད་པ། ག་ཚད་བཤད་ནས་མ་ཤེས་ན། ཁྱེད་རང་གི་དཀའ་ལས་རྒྱག་དེ་ཁྱེད་རང་གསོན་པོ་སྡོད་ཡག་ཆེད་དུ་རེད། ངའི་དཀའ་ལས་རྒྱག་དེ་ང་གསོན་པོ་སྡོད་ཡག་ཆེད་དུ། ང་གསོན་པོ་སྡོད་དགོས་འདུག་ད་ཟ་དགོས་རེད་བཏུང་དགོས་རེད། ཁྱེད་རང་གསོན་པོ་སྡོད་ད་ཟ་དགོས་རེད་བཏུང་དགོས་རེད། དེ་སོང་ཙང་ང་གཉིས་ད་རེས་དེ་བཟའ་བཏུང་དེ་དོན་དག་ལ་ཡ། སྒོར་མོ་གཅིག་པུ་དེ་དོན་ཨ་ནི་ཧབ་ཐོབ་རྒྱག་དགོས་རེད། ངའི་བསམ་པ་ང་རང་རང་བྱས་ནས་བསམ་གྱི་ཡོད་རེད། ག་རེ་ཟེར་ན་ང་གསོན་པོ་སྡོད་ཡག་ཆེད་དུ། ཁྱེད་རའི་བསམ་པ་ཁྱེད་རང་རང་རང་བྱས་ནས་བསམ་གྱི་ཡོད། ག་རེ་ཟེར་ན་ཁྱེད་རང་གསོན་པོ་སྡོད་ཡག་ཆེད་དུ། ང་ཚོས་གསོན་པོ་སྡོད་ཡག་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བརྩིས་ཡོད་མ་རེད་ད། གསོན་པོ་སྡོད་ཡག་དེ་སྙིང་པོ་ཡོད་པ་ཅིག་གི་སྟེང་ནས་གསོན་པོ་སྡོད་དགོས་འདུག་ན་ཨ་ནི་ཡག་པོ་རེད། སྙིང་པོ་མེད་ན་གསོན་པོ་སྡོད་ནས་མ་སྡོད་ནས་ཆོ་རྒྱུ་ནི་ཡོད་མ་རེད་ཅེས་བཤད་ནས། སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གསོན་པོ་ཟེར་ཡག་རོ་དང་འདྲ་ཟེར། དབུགས་རེ་ཞིག་བཏང་འགུལ་སྐྱོད་རེ་ཞིག་བརྒྱབ་གོས་ལོག་རེ་ཞིག་གོན་ལྟོ་རེ་ཞིག་ཟ་གི་ཡོད་དེ། རོ་རོ་རྐྱང་རེད། ཆོ་ཁུར་ཡོད་མ་རེད། དེ་ལས་ཤི་བསྡད་ན་དགའ་གི་རེད། མི་ལ་གནོད་སྐྱེལ། མི་ལ་བརྡབ་གསིག་བཏང་། ལྷ་བླ་མ་ལ་ཁ་བཏང་། སྐུར་བ་བཏབ། ལས་འབྲས་ལོག་ལྟ་སྐྱེ། སྡུག་ཡིན་ཙང་གང་ག་ཞིག་དེ་ནི་གསོན་པོ་བསྡད་མ་བསྡད་ཁ་སྐད་ཅིག་ཡོད་མ་རེད། ད་ང་ཚོ་ཏོག་ཙམ་འགྲིག་གི་མི་འདུག་བ། ང་ཚོ་མི་ཚེ་སྐྱེལ་སྟངས་འདི་བོད་པ་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་བསྡད་མཁན་གྱི་མི་རེད། ཆུང་ཆུང་སྐབས་ནས་པ་ཕ་མ་ཆོས་ཁས་ལེན་མཁན་གྱི་མི་ཆགས་དུས་ཙང་དངོས་གནས་ནས་དེ་འདྲ་ཞིག་ཡོད་མ་རེད་ད། མར་དོང་ཡོད་དུས་ནས་བོད་ཁ་ནས་མར་ངུ་ངུ་ངུ་ཟེར་ནས་མར་དོང་སྙེགས་སོང་རེད། ངུ་དུས་ཨེ་ཨེ་ཟེར་མ་ངུ་བ་བྱས་ངུ་ཟེར། དེ་འདྲ་ངུ་དུས་ཉིན་དུ་ཆགས་སོང་དཔེ་བསགས་རེད། སྤུ་གུ་ལྟས་ངན་རེད། སྡུག་གུ་སུ་སྡུག་ཅག་ཞེ་པོ་ཅིག་ཡིན་པ་ད་འདྲའི་ལབ་དུས་ནས། ད་ང་ཚོ་ཆོས་ལ་ཡིད་ཆེས་ཡིན་མཁན་གྱི་མི་རིགས་ཅིག་རེད། ང་ཚོ་ལ་ཡང་ཆོས་ལུགས་ཡོད་རེད། ང་ཚོ་ལ་ལྟ་གྲུབ་ཡོད་རེད། ང་ཚོ་ལ་སྐད་ཡིག་ཡོད་རེད། ང་ཚོ་ཁ་ཁྱེར་ལྟ་སུ་མེད་མཁན་གྱི་མི་རིགས་དེ་འདྲ་མ་རེད་ད། ཆོས་མེད་པ་བྱས། སྐད་དེ་ཡི་གེ་རིག་གཞུང་སུ་འདྲ་ག་གེ་མེད་པ་བྱས། སོ་སོ་སོའི་ལྟ་གྲུབ་ཀྱི་སུ་འདྲ་ཅིག་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད། ལྷ་བླ་མ་དང་གང་ལ་ཡང་བརྩི་སྲིད་ད། འོག་ལ་མ་ཤ་ཚ་ཚང་། ཁ་ཁྱེར་མེད་པ་བྱས་ང་ཚོ་པག་ལ་དེ་འདྲ་མ་རེད་ད། ང་ཚོ་བོད་པ་ལ་འགྲོ་སྟངས་ཡོད་རེད། ང་ཚོ་བོད་པ་ལ་བརྩི་སྟངས་ཡོད་རེད། ཨ་ལེ་ག་ཚད་ཐོབ་སྐྱོ་ནས་ལ་ང་ཚོ་ལ་གསུམ་ཡོད་པ། ང་ཚོ་སྐད་ཡིག་ཡག་པོ་ཞེ་པོ་ཅིག་བོད་ཡིག་ཟེར་དུས། སྐད་ཡག་པོ་ཞེ་པོ་ཅིག་བོད་ཡིག་ཟེར་དུས། ང་ཚོ་ཁམས་སྐད་འདུག་དབུས་སྐད་འདུག་ཨ་མདོའི་སྐད་འདུག་གཙང་སྐད་འདུག་ཕྱོགས་མཐོ་འདུག་ག་སྐད་ཕྱོགས་མཐོ་འདུག་ང་ཚོ་སྐད་ཡག་པོ་ཞེ་པོ་ཅིག་ཡོད་པ། ལྷག་པར་དུ་དེ་ནས་ད་ལྷ་སའི་སྐད་ཞེ་པོ་ཅིག་ཡོད་པ་སྙན་པོ། ཧ་ལས་པ་འདྲ་བ། ཨ་ནི་ང་ཚོ་ཡི་གེ་ཡོད་པ། ང་ཚོ་ཆོས་ལུགས་ཡོད་པ། ནང་པ་སངས་རྒྱས་པའི་ཆོས་ལུགས། དེ་ནས་ཀྱང་ད་དེ་རིང་ཁ་སང་བྱས་ན་འདི་ཕལ་ཆེར་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བདག་པོ་དེ་བོད་པ་ཆགས་པ་རེད། སྔ་མོ་ཡིན་ན་ནི་རྒྱ་གར་རེད། རྒྱ་གར་རེད། དེ་རིང་ཁ་སང་རྒྱ་གར་ལ་ཧ་ལམ་ཡོད་མ་རེད། ད་སྤྱིར་བཏང་ཡོད་མ་རེད་ཟེར་ལབ་ན་ནི་ཕལ་ཆེར་ཕྱོགས་གཉིས་སུ་ཞིག་རེད། རྒྱ་གར་རང་གི་མི་རིགས་ཀྱི་ཐོག་ནས་དཔེ་ནང་པ་སངས་རྒྱས་ཆོས་ལུགས་དཔེ་ནུབ་ཚར། ད་ག་གི་ནཱ་ལེནྡྲ་ལ་སོགས་པ་དང་དེ་ཚོ་ཧང་དཔེ་གྱང་རོ་ཆགས་ཚར་རེད། ག་གེ་གཅིག་བསྡད་ཤོག་མ་རེད། ད་ང་ཚོ་བོད་པས་བདག་པོ་རྒྱབ་བསྡད་རེད། ང་ཚོ་ཆོས་ལུགས་སྤུས་དག་པོ་ཞིག་འདུག་ག་ང་ཚོ་མི་རིགས་གཞན་དག་དང་རྒྱུན་འདྲ་གི་མ་རེད་ད། ང་ཚོ་བོད་པ་ཟེར་མཁན་དེ་སོ་སོའི་མི་རིགས་ཀྱི་སྐད་ཡིག་སོ་སོའི་མི་རིགས་ཀྱི་གོམས་སྲོལ། སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་། སོ་སོའི་མི་རིགས་ཀྱི་ཅིག་གནས་ས་རྩ་ཆེན་པོ་དེ་འདྲ་ལ་ཡང་ཤ་ཚ་བརྩེ་དུང་ཞེ་པོ་ཅིག་དེ་འདྲ་ལ་དགའ་སྣང་ཞེ་པོ་ཅིག་ཡོད་དུ་འཇུག་དེ་འདྲའི་གི་མི་རིགས་ཤིག་རེད། དངུལ་མ་གཏོགས་འོ་ད་མི་རིགས་དང་ག་གེ་ཅིག་སྐད་ཡིག་དང་ག་གེ་ཅིག་དུས་མེད་ད་ཟེར་གྱི་དེ་མ་རེད་ད། དངུལ་བྱུང་ན་ག་རེ་ནས་བྱེད་ཀྱི་ཡིན་ཟེར་ཏེ། ང་ཚོའི་མི་རིགས་དེ་རྒྱུན་ནི་མ་རེད། བྱས་ཙང་། ཅིག་མགོ་སེར་སུ་འདྲ་བཏང་ཅིག་རྒྱ་མི་རིགས་ཀྱི་སུ་འདྲ་བཏང་དེ་ནས་མི་རིགས་གཞན་དག་ཅིག་ང་ཚོ་བོད་པ་ལ་བལྟས་འདུག་ད། ཁོ་ཚོས་དེ་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་ཐུབ་འདུག་བ། བོད་མི་རིགས་འདི་ལ་ཡང་འཛམ་བུ་གླིང་གི་མི་རིགས་སུ་གང་ལ་མེད་དེ་འདུག་ཐུན་མོང་མ་ཡིན་པའི་གཤིས་ཀ་གཅིག་འདུག་དེ་ག་རེ་ཟེར་དུས་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་། སོ་སོའི་མི་རིགས་ཀྱི་སྐད་ཡིག་སོ་སོའི་མི་རིགས་ཀྱི་གོམས་སྲོལ། ཨ་ནི་ཡང་རྒྱན་གོག་འོ་དེ་འདྲ་ལ་ཡང་ཞེ་པོ་ཅིག་གི་དགའ་སྣང་དང་ཞེ་པོ་ཅིག་གི་མཐོང་བྱེད་མཁན། ཞེ་པོ་ཅིག་གི་བརྩི་མཐོང་བྱེད་མཁན། འདི་འདྲའི་གི་ཐོག་ལ་ཅིག་ཉམས་འགྲོ་དུས་ཐོག་མ་སྐྱིད་པ་བྱེད་མཁན། ང་ཚོ་ཁྱེད་རང་རྣམ་པ་མི་ནག་གི་དཀྱིལ་ལ་དེ་འདྲ་ཆགས་འདོད་ཡོད་པ། མ་གཞི་སོ་སོའི་གྲྭ་པ་མ་རེད། སོ་སོ་ཨ་ནི་མ་རེད། སོ་སོ་དགོན་པར་བསྡད་ཡོད་མ་རེད་དེ། གྲྭ་པ་ཉུང་ཉུང་རེ་ཆགས། ཨ་ནི་ཉུང་ཉུང་རེ་ཆགས་འདུག་ད་ཨ་ནི་མ་སྐྱིད་པ་རེ་ཞེ་པོ་ཅིག་ད་དེ་ཆ་དགོན་པར་འགྲོ་དུས་སྐུ་ཞབས་ལྷ་ཚང་མི་འདུག་ཟེར་བྱས་མིག་ཆུ་ལྷུང་ལྷུང་བཤད་དེ་འདྲ་འདུག་ག་དེ་ག་རེ་རྟགས་བསྟན་གྱི་ཡོད་ཟེར་དུས་ཕ་གི་གཅིག་སོ་སོའི་ཆོས་དང་རིག་གཞུང་དང་ཚོ་གང་ག་ལ་དགའ་སྣང་ཞེ་པོ་ཅིག་ཡོད་པའི་རྟགས་དེ། སེམས་ནང་ལ་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཡོད་པའི་རྟགས། ང་ཚོ་རྟག་པར་ཞིག་ང་ཚོ་ནང་ཚགས་ཤིབ་བསྡད་ཙང་མངོན་གསལ་ཅང་མི་འདུག་ག་འདྲ་བོ་འདྲ་བོ་རེ་བྱས། ད་མི་རིགས་གཞན་དག་ཅིག་གི་ཚུར་བལྟས་འདུག་ད་ལམ་སང་འོ་དེ་ཧ་གོ་འགྲོ་གི་འདུག་ག་མི་རིགས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ད་མི་ལྟོ་ཆས་ཟ་ཡག་དང་གོས་ལོག་གོན་ཡག་དང་། མཚམས་མཚམས་ཅིག་ལྟད་མོ་ལྟ་ག་འགྲོ་ཡག་དང་། མཚམས་མཚམས་བི་ཙི་བི་ཙི་རེ་བྱེད་ཡག་སྡོད་ཡག་སོང་ཙང་། དེ་ཚོ་ད་མི་རིགས་གང་ག་ཡོད། འཛམ་བུ་གླིང་མི་གང་ག་ཞིག་རེད། གོས་ལོག་གོན་གྱི་རེད། ལྟོ་ཟ་གི་རེད། མཚམས་མཚམས་གླིང་ག་རེ་བཏང་ག་བྱེད་ཀྱི་རེད། མཚམས་མཚམས་ར་བཟི་ག་བྱེད་ཀྱི་རེད། མཚམས་མཚམས་རྒྱག་རེས་ཏིག་ཏིག་རྒྱག་ག་བྱེད་ཀྱི་རེད། ན་ཚ། དེ་ལྟར་འཛམ་བུ་གླིང་མི་གང་ག་ད་ལྟའི་ཧ་ལས་ཡག་ཅང་མི་འདུག་ག་དཀོར་ཟས་བྱེད་ཀྱི་རེད། གོ་ནག་བྱེད་ཀྱི་རེད། གང་ག་བྱེད་ཀྱི་འདུག་ག་ད་ང་ཚོ་བོད་པ་ལ་ཐུན་མོང་ཡིན་པའི་གཤིས་ཀ་དེ་འོ་དེ་དེ་སོང་ད་འདི་སངས་རྒྱས་བཅོམ་ལྡན་འདས་ཡག་པོ་ཞེ་པོ་ཅིག་ཡིན། ང་ཚོའི་མི་ཚེ་འདི་ཆོས་ལྡན་གྱི་མི་ཚེ་སྐྱེལ་དགོས། ད་ཆོས་དང་མཐུན་པའི་མི་ཚེ་ཞིག་བོད་མིའི་མི་ཚེ་ཞིག་བོད་པའི་མི་ཚེ་ཞིག་སོ་སོ་སྐྱེ་ས་བོད་པ་བྱས། འཚར་ས་བོད་པ་བྱས། པ་ཕ་བོད་པ་བྱས། ཨ་མ་བོད་པ་བྱས། མི་ཚེ་སྐྱེལ་སྟངས་དེ་ཁ་ཚ་ད་ག་གེ་ལ་མ་བསྡད། ཀོ་ཀོ་ཡ་ཏོ་ལེ། པ་ཕ་ཡར་ཟེར། ཨ་མ་ཛོ་རེ་ཟེར། ག་གེ་ལ་ལྟ་སུ་དེ་སུ་རྒྱུ་ནི་མེད་ཡོད། ག་གེ་ལ་རིགས་ཐེག་རྒྱུ་མེད། ང་ཚོ་ལ་འདི་གྲོང་གསེབ་ལ་ཡ་ཏོ་ལེ་ཟེར་གྱི་ཡོད་པ། དེའི་ཤ་ཟས་ནི་ན་གི་རེད། སྡུག་ཅག་ཞེ་པོ་ཅིག་རེད། ཨ་མི་དེའི་ཡག་ད་དམིགས་བསལ་དེ་འདྲ་ཅང་བྱེད་ཀྱི་མི་འདུག་མ་གཏོགས་ཅིག་གིས་ང་ཚོ་རྒན་རིན་པོ་ཆེ་སྐུ་ཡུལ་དུ་རྒྱལ་ཐང་རྔོག་ཏུ་དུད་ཚང་དེ་ནང་ལ་ཏོ་ལེ་ཅིག་སྐྱེས་སོང་ན་ད་ལྟས་ངན་ཞེ་པོ་ཅིག་རེད་བྱས་བྱས་རྒྱག་པ་གཞུས་བྱས་བསད་ཤོག་ཟེར། དེ་རིང་ཁོང་ཚོ་ནང་ཏོ་ལེ་སྐྱེས་ཤག་ཟེར་ལབ་དུས་ཏོ་སྡུག་ཅག་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་ཟེར། ད་དུད་ཚང་ནང་ལྟས་སྐྱེས་ཡོང་གི་རེད། གཙང་རྔོག་ད་དུང་དབུས་རྔོག་ད་དེ་འདྲའི་འདྲ་ཅང་ཤེས་མ་ཅི་ད་ཏོ་ལེ་སྡུག་ཅག་ཞེ་པོ་ཅིག་བརྩི་བསྡད་ཀྱི། ཏོ་ལེ་ཟེར་དུས་ག་གེ་ལ་དེད་རྒྱུ་མེད་འགྱོ་དེ་རེད། ཕར་མཛོའི་སྐུ་མདོག་ལ་བླུག་རྒྱུ་མེད་དེ་འགྱོ། ཚུར་གཡག་སྐུ་མདོག་ལ་བླུག་རྒྱུ་མེད་དེ་འགྱོ། མར་བ་ཕྱུགས་སྐུ་མདོག་ལ་བླུག་རྒྱུ་མེད་དེ་འགྱོ། གང་གི་འདྲེས་དེ་འགྱོ་ཤོར་བ། དེ་རིང་ཁ་སང་ང་ཚོས་རྫ་ཇོ་ཡིན་ན་ཟེར་དེ་འགྱོ་རེད། འོ་དེ་མི་ལུང་ཀོ་ཀོ་གཡག་ཟ། ཀོ་ཀོ་གཡག་ཟེར་དུས་གཡག་རྫུན་མ། གཡག་ཡིན་པའི་བཟོ་རེད། གཞུག་གུ་ལྟ་དུས་གཡག་ཡིན་པའི་བཟོ་རེད། མགོ་ལ་ལྟ་དུས་བ་ཕྱུགས་ཡིན་པའི་བཟོ་རེད། ཡང་སྐད་དེ་ཚོ་རྒྱག་དུས་དང་ཡང་བ་ཕྱུགས་ཀྱི་སྐད་ཀྱི་སྐད་ཀྱི་ཡིན་པའི་བཟོ་རེད། ད་ལས་སྐུ་དང་ལས་ཀ་རྒྱུན་དུ་བྱེད་ཀྱི་མ་ཏོ་ལེ་ཟེར་གྱི་དེ། སྤྱོད་པ་ནི་ངན་པ་ཞེ་པོ་ཅིག་རེད། ད་ང་ཚོ་དགོངས་པ་བཞེས། ངས་འདི་འདྲ། ང་ཚོ་མི་ཚེ་སྐྱེལ་སྟངས་འདི་བོད་པའི་མི་ཚེ་སྐྱེལ་སྟངས་ཆེད་འདོད་དོ། ཨང་ཀི་དང་པོ་ཁྱོད་རང་གསོན་པོ་སྡོད་ཡག་དེ་ག་གི་ཆེད་དུ་ཡིན་པ་ཟེར་དུས་ཆོས་ཀྱི་ཆེད་དུ་ཡིན་པ་ཟེར་དེ་ལབ་དགོས་རེད། ད་མི་རིགས་གཞན་དག་ཅིག་དང་གཞན་དག་ཅིག་ལ་ཕར་སླེབས་ཀྱང་ཁྱོད་རང་གསོན་པོ་སྡོད་དགོས་ག་རེ་ཡིན་པ་ཟེར། དེའི་ཆེད་དུ་ཡིན་ད་ཟེར་གྱི་འདུག་པ། མ་ནི་ཟེར་ཞེས་ཡོད་མ་རེད་པས་དེ། སྒོར་མོ་ཟེར་དེའི་ཆེད་དུ་རེད་པ་ད། ང་ཚོ་དེ་ལབ་ཀྱོག་མ་ངོ་ཚ། ང་ཚོ་བོད་པ། གསོན་པོ་སྡོད་ཡག་དེ་ག་རེ་ཆེད་དུ་ཡིན་པ་ཟེར་ན་ཆོས་ཀྱི་ཆེད་དུ་ཡིན། ང་མི་ཚེ་རིང་པོ་འདི་ནས་མར་ལོ་3་བསྡད་ཀྱི་ནས་འདྲ། ལོ་4་བསྡད་ཀྱི་ནས་འདྲ། ལོ་10་བསྡད་ཀྱི་ནས་ལས། ག་ཚད་རྒྱུན་རིང་པོ་བསྡད་པ་དེ་ཚད་ཀྱི་ཆོས་ཡག་པོ་ཅིག་བྱེད་ཨ་བསམ་དམིགས་ཡུལ་དེ་བཅངས་དགོས་རེད། ཨ་ནི་ཆོས་དེ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ང་གཟུགས་པོ་བདེ་ཐང་ལ་སྡོད་དགོས་རེད། གཟུགས་པོ་བདེ་མོ་ཡོང་ཡག་གི་ཐབས་ཤེས་ལ་ང་ཟ་དགོས་རེད། བཏུང་དགོས་རེད། གོན་དགོས་རེད། དེ་སོང་ལྟོ་གོས་བཙལ་ཡག་དང་དངུལ་བཙལ་ཡག་དེ་ཆོས་ཉམས་ལེན་ཡག་པོ་ཡོང་ཡག་གི་ཡན་ལག་ལ་ཡ་བཙལ་བ་རེད་མ་གཏོགས་ཅིག་ཁོ་རང་ཨང་དང་པོ་བཞག་བྱས། ཁོ་ཕ་གིའི་གལ་ཆེ་ཤོས་དེ་བརྩིས་བྱས། ཨ་ནི་འདི་ནས་ཆ་ཚང་བློས་བཏང་བྱས་ཕ་གིར་མཆོངས་སྡོད་པ་དེ་གཅིག་ཡོད་མ་རེད་ད། ང་ཚོ་བོད་པའི་མི་ཚེ་སྐྱེལ་སྟངས་དེ་རྒྱུན་ནས་མ་རེད་ད། ཐབས་སྡུག་ཞེ་པོ་ཅིག་དཔེ་ལས་འབྲས་ལ་ཡིད་ཆེས་མེད་པ། ཆོས་ལ་ཉམས་མྱོང་མེད་དུ་ཡོད། ལྷ་བླ་མ་དང་དེ་འདྲས་དཔེ་ཇོ་བོ་རིན་པོ་ཆེ་བཞུགས་སའི་དེ་འདྲས་ཀྱི་གདན་སར་སྐྱེས་དུ་ཡོད། ད་མི་ཞབས་འདྲེན་ཆགས་འགྲོ་གི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་སྐབས་དེའི་ཚེ་དེའི་དུས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་དེ་ག་ལ་ཡ། སྟོན་པ་མཇལ་རྒྱུ་ཡོད་དུ་ཡོད། སྟོན་པ་སྐུ་དངོས་ནང་ནས་མར་གསུང་ཆོས་ཞུ་རྒྱུ་ཡོད་དུ་ཡོད། དེ་འདྲའི་སྐུ་མདུན་ལ་སྟོན་པས་དེ་འདྲས་གསུངས་སོང་ང་། ལྟོ་ཆས་ཟ་ཡག་གོས་ལོག་བཙལ་ཡག་ཚོང་རྒྱག་ཡག་ཟ་ཁང་སིམ་ཡག་གང་ག་བྱེད་དགོས་རེད། མ་བྱེད་གསུང་གི་ཡོད་མ་རེད་ད། སྟོན་པས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་ད། ཁྱེད་རང་ཟ་ཁང་མ་སིམ། ཁྱེད་རང་ཚོང་མ་རྒྱག་ཁྱེད་རང་ལས་ཀ་མ། རྩ་བ་ཉིད་ནས་སྟོན་པའི་ཞལ་ནས་གསུང་མྱོང་ཡོད་མ་རེད། གསུང་རྩིས་ལས་ཡོད་མ་རེད། གསུངས་པ་ཡིན་ན་ང་ཚོ་ག་རེ་ཟེར་སོང་དགོངས་དག་ཟེར་རྒྱུ་རེད། ད་དེ་ང་ཡོང་གི་མི་འདུག་ང་རང་གསོན་པོ་བསྡད་དགོས་རེད། སྤུ་གུ་གསོ་དགོས་རེད། སྤུ་གུ་སྤུ་གུ་གསོ་དགོས་རེད། ཁྱིམ་ཚང་ནང་འདིའི་གང་ག་ལ་བྱེད་ཆེད་ལས་ཀ་མ་བྱེད། ཚོང་མ་རྒྱག་རྒྱུ་ཅི་ལ་མ་ཟེར་ཟིག་དེ་ག་པར་ཡོང་གི་རེད། ཡོང་ཡག་ཁོ་རང་མེད་པ། ཨ་ནི་ང་ཚོའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྐུགས་པའི་གསུང་འདྲ་མ་རེད་ད། ཕ་གིར་རིང་གི་ཡོད་ནའི་འདྲ། རིང་གི་མེད་ནའི་འདྲ། ཨུ་ཚུགས་རྒྱབ་བྱས་དཔེ་མཐའ་ལ་སྐྱེལ་བྱས། ཡིན་གཅིག་མིན་གཅིག་ཁྱོད་དེ་བྱེད་དགོས། དེ་འདྲའི་གསུང་མཁན་དེ་འདྲ་མ་རེད། སྟོན་པ་ཐབས་ལ་མཁས་པོ་ཡག་པོ་ཞེ་པོ་ཅིག་རེད། རན་པོ་འདུག་ན་གསུང་། རན་པོ་མི་འདུག་ན་སྟོན་པ་ཞལ་བཙུམ་བཞུགས་རྒྱུ་དེ་རེད། ག་རེ་ཟེར་སྟོན་པའི་ཐུགས་དགོངས་པ་གཅིག་རང་ཡོད་དུ་ཡོད་དུ་ཕ་གིར་ཕན་ཐོགས་ལས་ཀ་བྱས་དུ་རེད་པ། ཨ་ནི་ཁོ་ཕ་གིར་མ་བཤད་ཀོ་བཤད་བཤད། ཁོ་ཕ་གིར་ཁག་པོ་ཞེ་པོ་ཅིག་བཟོས། དཔེ་ནང་གི་པ་ཕ་ཅིག་ལ་མ་ད་ལྟ་ལྟ་ལ་སྐྲ་བཞར་བྱས་དགོངས་པ་ཤོག་ཟེར་གྱི་བསྡད་ན་དེ་ཡོང་ཡག་ཁོ་མེད་པ། རྒྱ་ཞེ་པོ་ཅིག་བཀྲམ་ཚར་དུས་ཨ་ནི་མི་དེ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྐུ་ཞིག་གང་ཡོང་མི་འདུག་ཟེར་རྒྱུ་རེད་མ་གཏོགས་ཅིག་གི་དེ་ཡོང་ཡག་མེད་པ། ཨ་ལས་མེད་ཆོས་དེ་འདྲའི་བཤད་ལས་འབྲས་གང་འདྲ་བཤད་དུག་འགྲོ་རྒྱུ་རེད་མ་གཏོགས་ཅིག་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་ལས་ཀ་བྱེད་ཡ་དེ་འདྲ་མ་གཏོགས་ཅིག་དངོས་ཡོད་གནས་ཚུལ་ད་ལྟ་གང་ཡོད་པ་དེ་ལ་མ་མཐུན་པར་ཅིག་ད་དེ་དེ་དཔེ་གྱང་གོས་བྱས་བྱས་བཙན་ཤེད་བྱས་བྱས་སུའི་བསམ་བློ་དེ་ཕི་གང་དུ་སྐད་ཆ་ཨུ་ཚུགས་བརྒྱབ་བྱས། ང་ཚོ་སྟོན་པ་དེ་འདྲ་གནང་མཁན་དེ་མ་རེད་ད། སྟོན་པ་ཐབས་མཁས་པོ་ཡག་པོ་ཞེ་པོ་ཅིག་ད་འཛམ་བུ་གླིང་འདིའི་སྒང་ལ་ཡ། ཆོས་ལུགས་འདྲ་མི་འདྲ་མང་པོ་ཞིག་འདུག་ཆོས་ལུགས་ཁག་ཅིག་གི་སྟོན་པ་དེ་འདྲ་རེད་འདུག་ག་ཨུ་ཚུགས་ཞེ་པོ་ཅིག་ཁོ་རང་གི་དེ་དེའི་སྒང་ལ་མར་གཡོག་ཨ་ནི་རེད་ལ་མ་རེད་ཤག་ཡིན་པ་ཁུ་དུ་ལ་དེ། རྙོག་དྲ་ཞེ་པོ་ཅིག་ཐུག་བྱས་བསྡད་ཀྱི་འདུག་ག་ང་ཚོའི་སྟོན་པ་དེ་འདྲ་མ་རེད། དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་ཚེ་དེའི་དུས་ནས་རྒྱ་གར་དེ་ག་ལ་འོ་འདི་གསུངས་འདུག་ག་གསོན་པོ་སྡོད་ཡག་གི་ཆ་རྐྱེན་གཅིག་རང་ཡོད་དུ་འགྱོ་དེ་ཆོས་བྱེད་ཡག་ཆེད་དུ་རེད་ད། ཆོས་ཡག་པོ་བྱུང་ཡག་ཐབས་ཤེས། ད་ཆོས་བྱེད་ཡག་གི་ཆེད་དུ་གཟུགས་པོ་དེ་བདེ་པོ་ཞིག་དགོས་རེད། མི་ཚེ་དེ་ཡག་པོ་ཅིག་གི་ཐོག་ནས་སྐྱེལ་དགོས་ཀྱི་རེད། དཔེར་ན་ང་ཚོ་གཟུགས་པོ་ཡག་པོ་ཞིག་མ་བྱུང་པ་ཡིན་ན། ན་ཚ་བྱུང་པ་ཡིན་ན་དཔེ་ཆ་མཚོན་ན། ཕྱག་འཚལ་ཡག་ཁ་འདོན་བྱེད་ཡག་གང་ག་བྱེད་ཀྱི་རེད། ད་ང་ཚོ་དེ་རིང་འདིར་གསུང་ཆོས་ཡོང་ཡག་དེ་ད་ཆད་འགྲོ་གི་རེད། གཟུགས་པོ་ཡག་པོ་མེད་ན། བདེ་མ་ཐང་མ་ཞིག་མེད་པ་བྱས་བྱས། ན་ཚ་བྱུང་པ་ཡིན་ན་ད་དེ་རིང་ང་བདེ་པོ་མི་འདུག་གསུང་ཆོས་ལ་བཅར་ཐུབ་མི་འདུག་དེ་རེད། གཟུགས་པོ་ཡག་པོ་བྱུང་ན་ཨ་ནི་ག་རེ་ཡིན་ནའི་ལས་བྱེད་ཐུབ་ཀྱི་རེད། ད་གཟུགས་པོ་ཡག་པོ་ཡོང་ཡག་འདི། གཟུགས་པོ་ཡག་པོ་ཡོང་ཡག་གཅིག་པོ་ཆེད་དུ་རེད་ཟེར་ནི་མ་རེད། ཅིག་ཅིག་ཟས་ན་གཟུགས་པོ་ཕན་གྱི་རེད། ཉོག་ཉོག་ཉོག་ཟས་ན་གཟུགས་པོ་ཕན་གྱི་རེད། དེ་མ་ད། གང་ལྟར་བྱས་ནས་ཨ་ནི་ཅིག་གསང་སྤྱོད་ནང་ལ་ཡིན་མགྱོགས་ཀྱི་འབུ་ཚུགས་སུ་ཟས་ཡིན་ན་ལས་གཟུགས་པོ་ཕན་གྱི་རེད་ཟེར་གྱི་རེད། ད་འཚོ་རྒྱུ་ནི་མེད་འགྱོ་དེ་འདྲ་རེད་ད་ག་ས། ང་ཚོ་བོད་པ་ཚོ་ནི་ཁ་ལག་བྱས། ཟ་སྐྱིད་བྱས། བསམ་བློ་དང་རིག་པ་རིག་དུས་ན་བཅས་ཡོད་མ། གསོན་པོ་སྡོད་ཡག་དེ་ང་སྐྱིད་པོ་རྒྱག་པ་བྱེད་ཡག་གི་ཆེད་དུ་ཡིན། ང་དངུལ་གྱི་ཆེད་དུ་ཡིན། གསོན་པོ་སྡོད་ཡག་དེ་ངའི་རྐུབ་བཀྱག་གི་ཆེད་དུ་ཡིན། དེ་སྲིད་ཡོད་མ་རེད། མི་ཚེ་རིང་པོ་སྡོད་རོགས་བྱས་ན་ཆོས་དེ་བྱེད་ཐུབ་ཀྱི་རེད། དེ་ནས་ཕར་ལོ་གཅིག་བསྡད་ཀྱི་ནས་འདྲ། ལོ་གཉིས་བསྡད་ཀྱི་ནས་འདྲ། ཟླ་བ་གཅིག་བསྡད་ཀྱི་ནས་འདྲ། ཟླ་བ་གཉིས་བསྡད་ཀྱི་ནས་འདྲ། ག་ཚད་ཉི་མ་10་ལ་བསྡད་ཀྱི་མིན་ན་དེ་ནང་ཆོས་བྱེད་ཨ་ས། དེ་དེ་རེད། ད་ཆོས་བྱེད་པ་ལ་ཡང་གཟུགས་པོ་དེ་བདེ་མ་ཐང་པོ་ཞིག་ཨམ་ཐང་ཞིག་སྤུས་དག་པོ་ཞིག་དགོས་ཀྱི་ཡོད་རེད། འོ་དེ་ཞིག་ལ་ནི་ངས་སྨན་ཟ་གི་ཡོད་རེད། ལྟོ་ཆས་ཟ་གི་ཡོད་རེད། གོས་ལོག་གོན་གི་ཡོད་རེད། དེ་དེ་རེད་བ། ད་འདི་བཤད་འདི་ད་རྩ་བ་ཡི་གེ་དམིགས་ཡུལ་དེ་སྡོད་དགོས་ཡ་དེ་ག་གི་ཆེད་དུ་ཟེར་དུས་ཆོས་བྱེད་ཡ་ཆེད་དུ་ཡིན། ལས་འབྲས་ཡིད་ཆེས་ཀྱི་དད་པ་ཆེ། དེ་ག་འདི་ལེན་ཡོང་གི་འདུག་ག་འཇིག་རྟེན་མའི་ཡང་དག་པའི་ལྟ་བ། སེམས་ཀྱི་ནང་ལ་ལྟ་བ་འདི་བཙུགས་དགོས་ད་ཆེད་དུ་བསམ་བློ་ལྟ་སྟངས་འདི་ད་འཁྱེར་སོ་འདི་བཙུགས་དགོས་ད། དཔེར་ན་ང་ཚོ་དགོན་པ་ཁག་ལ་སླེབས་ཏེ་འཇོག་གི་ཅིག་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་ཡིན་ནའི་མེད། དགོན་པ་ཡོང་ཡག་དེ་དམིགས་ཡུལ་དེ་སྐུ་འགྱེད་ཀྱི་ཆེད་དུ་མིན་པ། དཔེ་ལྟ་ཆེད་དུ་རེད། མི་མཚམས་བསྙེན་སྒྲུབ་བྱེད་ཡག་ཆེད་དུ་རེད། ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡག་ཆེད་དུ་རེད་པ། ཡིན་ནའི་ང་ཚོ་ཟ་དགོས་རེད། འཐུང་དགོས་རེད། བེད་སྤྱོད་བཏང་དགོས་རེད། ཡར་མར་འགྲོ་དུས་དར་ཅིག་ལ་མེད་ན་ལས་སྤྲོད་དགོས་དུས་ཏོག་ཙམ་ང་ཚོ་དགོས་བསྡད་ཀྱི་ཡོད་རེད། ཡིན་ནའི་ང་དགོན་པ་ཡོང་ཡག་དེ་དེའི་ཆེད་དུ་ཡིན་ཟེར་གྱི་དེ་ཡང་དེ་ནོར་རེད་ཡ། དེ་བསམ་སྟངས་སྐྱོ་མ། ང་ཚོ་དགོན་པ་ཡོང་ཡག་དེ་དཔེ་ལྟ་ཆེད་དུ་ཡིན། ཉམས་ལེན་ཡག་པོ་ཞིག་སྐྱེ་ཡག་ཆེད་དུ་ཡིན། ཆོས་བྱེད་ཡག་ཆེད་དུ་ཡིན། ད་ཆོས་བྱེད་ཡག་དེ་ཆ་རྐྱེན་གྱི་ནང་ལ་དཔེར་ན་དཔེ་ཆ་རེ་ཆ་བཞག་ན། ང་ཚོ་གྲྭ་ཆས་ཉོ་ཡག་བྱེད་དགོས་རེད་པ། དཔེ་ཆ་ཉོ་ཡག་བྱེད་དགོས་རེད་པ། ཨ་ནི་མི་གྲྭ་ཆས་མི་ཁྲོམ་ལ་ཕྱིན་ཁྱེར་ཡོང་པའི་མི་ཚོང་པས་ཅིག་གཟིགས་རེད་པ། ཁྱེར་ཡོང་དུས་མི་ཚོང་པས་བསྣམས་ཐལ་རོགས་ཟེར་གོ་ཆེན་པོ་ཨོ་ཙི་རེད་དེ། བློ་ལ་ཤེས་ན་བསྣམས་ཐལ་ཟེར་གྱི་འདུག་ན་ཨོ་ཙི་རེད་དེ། ད་དེ་ཡང་སྲིད་འགྲོ་ཡིན་ན་མིན་ན་ཁག་པོ་རེད་པ། ཨ་ནི་ང་ཚོ་དཔེ་ཆ་བཙོང་ས་ཐོག་ཨ་ནི་མི་མིག་ཆེན་པོ་བལྟས་དཔེ་ཆ་དེ་བལྟས་པ་ན་དེ་ལུག་ཁྱེར་ཡོང་པའི་ནི་ཡང་ཁྱེད་ཐག་ཆོད་རེད་པ། དེ་མི་རིན་པ་ཞིག་སྤྲོད་དགོས་འདུག་དེ་རིང་གི་འདི་སྤྱི་ཚོགས་ཀྱི་འགྲོ་སྟངས་ཁོ་དེ་འདྲ་ཆགས་ཚར་རེད། གང་ག་རིན་པ་སྤྲད་དགོས། ལྟོ་ཆས་དེ་ཇ་དེ་བྱས་པ་གང་ག་རིན་པ་སྤྲད་དགོས་རེད་མ་གཏོགས་གཅིག་གི་འགྲིག་ཡ་ཡོད་མ་རེད། ཞབས་བརྟན་ལ་ཕྱིན་པ་ཡིན་ན་མི་ལྟོ་ཕར་ཕྱོགས་ཟས་དོན་དུ་ཚུར་སྐུ་ཡོན་སྤྲད་ཀྱི་རེད། ཟ་ཁང་ནང་ལ་མི་དེ་ཡི་ལྟོ་ཟས་གཅིག་སྐྱོ་ལོ་ཡིན་པ་འགྲིག་གི་མ་རེད། འདུག་ག་སྐྱོ་དོག་པ་དེ་སྲིད་སྐྱོ་ཁ་ལག་རིན་པ་དེ་ཡིན་ད་དུས་སུ་ཡོང་གི་མ་རེད་ད་མི། མི་ཁོ་གང་ཟེར་ནས་སྐུ་དུས་ཡ་ཉན་གོ་རེད་པ། དེ་རིང་སྐུ་ཞབས་ཁ་ཤས་བྱུང་འདུག་ག་སྐྱོ་ལོ་ཕྱིན་སྐྱག་ཟས་ཟས། སང་ཉིན་ལ་ཁ་ཤས་བྱུང་གྲོག་མ་སྐྱོ་ལོ་ཕྱིན་པ་ཡིན་ན་ཁོ་སྙིང་རྗེ་རེད་པ། དེ་འདྲ་བྱ་ཡ་མ་ཡང་དེ་ནས་ཚུར་ཁ་ཁ་རེད། དེ་ནི་ཁོ་ར་དང་པོ་ནས་དམིགས་ཡུལ་ཁོ་ར་ལྟོ་ཆས་བཙོང་ཡག་གི་ཆེད་དུ་བཙུགས་ཤིང་ཆོག་སོང་ཙང་རིན་པ་རྩིས་རྒྱག་དགོས་རེད། ད་མིན་དེ་བས་ཞབས་བརྟན་འགྲོ་ཚུལ་ཐོག་ལྟོ་ཆས་བཙོང་གི་ཡོད་མ་རེད། དེ་རིན་པ་རྩིས་རྒྱག་མ་རེད། ཡིན་གཅིག་མིན་གཅིག་ཨུ་ཚུགས་ཏིག་ཏིག་རིན་པ་རྩིས་རྒྱག་འདི་བྱུང་བ་ཡང་སྦྱིན་བདག་མ་སྐྱིད་པ་ཞིག་ཁྱེད་ཚ་སྐུ་ཞབས་དེ་ཁྱེད་ཚ་དུ་སེང་གི་རེད་པ། དེ་ཁ་ཐུག་ཆོས་ཤ་འགྲིག་རེད། ཙང་དོན་དག་དེ་ཁྱེད་མ་རང་ཤོག་ད་ང་ཚོ་ཨོ་ཐུག་སིན་ད། ལས་འབྲས་ཡིད་ཆེས་ཀྱི་ལྟ་བ་ཟེར་ཏིག་ཏིག་ད།